This way. དེ་ཞིག་དེ་རྒྱབ་ལོག་འགྲོ། Do you have a master key? Or room 101? དེ་ཚང་མ་མཐོང་དང་། Nice. ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་ཁྱོད་རང་ཚོ་དེ་ངའི་ཅིག roommate. Almost 2 months ར། 2 months, yeah. 2 months ང་གཉིས་རུམ་མེཊ་རེད་ར། སླེབས་པ་ནས་ཕྱིན་ནས་པར་སླེབས་པ་ནས་ཕྱིན་རུམ་མེཊ། ད་ད་ལྟ་ནི་ཁྱོད་རང་ཚོ་ལ་དེ་ཡང་ངའི་མཁན་པོ་སྟོན་དགོས་རྒྱུ་མཚན་དེ་གང་ཡང་མེད། ཁྱོད་རང་ཚོ་མཁན་པོ་ལགས་ཀྱི་གཟུགས་པོ་དེ་ཅིག་ལྟ་ད་དེ་ཧ་གོ་རེད། Damn. Palden. Palden. Palden Dikang. Make someone མཁན་པོ་མཁན་པོ། ཡ་ད་ང་ཚོ་ It's the character, yeah. མཁན་པོ་མིང་འདིར་ད་ཡ། You will know later. Yeah, you will know later. ཚང་མ་ལབ་ཡ་མ་རེད། ཁ་བཀག་འོང་ལ་ཚེ་ཡ་ལབ་ཡ་མ་རེད། འོ་དེ་རེད། ད་ད་ལྟ་མཁན་པོ་ཡམ་དུ་ད་ལྟ་ཕལ་ཆེར་ཆུ་ཚོད་ད་ལྟ་ཆུ་ཚོད་11་རེད་འདུག་ར། ཨ་ནི་ད་སང་ཉིན་འགྲོ་ཡ་རེད། ཨ་ནི་ཁ་སང་ང་ཚོ་དུས་ཚོད་ཞེ་དྲག་རག་ཡ་མ་རེད། Always like so busy schedule སྐོར་ཆགས་བསྡད་རེད་ཡ། ད་ད་ལྟ་ང་འདི་གཅིག་ལབ་བསམ་སོང་། ཨ་ལེ་ཁོ་རང་གཉིས་ལྟོ་ཤིན་རང་མི་གཞན་པ་སླེབས་བསམ་སོང་། Bank account check བྱེད་ཡ། ལྟ་ཡིན། ཆབ་ཆབ་ཆབ་ཁྲ་ལ་ཆབ་ཁྲ་ཆབ་ཁྲ་ཆབ་ཁྲ། ཨ་རེ་བྲེག་རེད། Commercial break རེད། Commercial break, commercial break. ཨ་མ་འདི་ཁྱོད་ཅིག་གང་ཤ། ཁྱོད་འདི་མི་འདྲ་མེད། འདི་གི། འདི་ཨ་མ་གི་ནང་སྐད་ཆ་ཤོད། ཨ་མ་འདི་མི་ཤེས། དེ་སུ་རེད། ཨ་མ་མ་རེད། རེད། ཨ་ནི་ད་ད་ལྟ་འདི་ལབ་སོང་། དེ་ནི་ཁྱོད་རང་ཚོ་དང་པོ་ངེད་ཀྱི་མཁན་པོ་ལ་དཔལ་ལྡན་ཨིན་ཊྲོ་ཌིའུས་བྱེད་ར། དཔལ་ལྡན་ཁོ་རང་ང་ཚོ་ད་ལྟ་བོད་པ་ནང་ལོགས་ནས་ད་ལྟ་དེ་ནིའུ་མེག་སི་ཀོ་ལ་བསྡད་ཡོད་རེད་ཡ། འདི་ནང་ལོགས་ལ་ཁོ་རང་ད་ལྟ་ད་མར་ཐོན་ཡོད་རེད། སྤྱི་ཚོགས་ནང་ལོགས་མར་ཐོན་ཡ་དེ་ག་རེ་ཁོ་རང་ད་ལྟ་2017 Mister New Mexico ཆགས་རེད། ད་དུ་དུ་ཨ་ནི་མཁན་པོ་ལགས་ཁོ་རང་གི་གཟུགས་པོ་དེ་ཡ་གཟུགས་པོ་དེ་དོ་སྣང་ཞེ་པོ་ཅིག་བྱས་ཨ་ནི་བོད་པ་ནང་ལོགས་ལ་ཨ་ནི་first time ཨ་ནི་རུ་ཅིག་མར་ཐོན་རེད་ཡ། དེ་བི་ས་ཆ་གཞན་པ་ནི་གཞན་པ་ལ་དེ་གས་དེ་གས་གཞན་པ་གས་ཅིག་ཁོ་རང་ཚོ་ག་ཅིག་ད་འདི་ཡོད་ར་སྐབས་ན་མ་སོང་ན་ར། དེ་ཁྱར་ད་དེ་དཔེ་proud moment རུ་ར་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ། ད་འོ་དེ་ཁོ་རང་རེད། ད་ང་མང་པོ་མང་པོ་ང་མ་ལབ་པ་བྱས་ཨ་ནི་མཁན་པོ་ལགས་ཁོ་རང་ལ་ཨ་ནི་ག་དུ་ག་ཨ་ནི་མཁན་པོ་ཁོ་རང་ལ་ཅིག་ད་ཨིན་ཊྲོ་ཌག་ཤན་རུ་ལབ་ར། འོ་དེ་ཅིག་འབྲེལ་རུ་ཅིག་ད་ལ་ངས་ཅིག་སབ་སི་ཀ་རའི་བར་ལ་ར། དུ་ངས་ནི་ངས་ལབ་ན་ཤི་ས་ཟླ་བ་གཉིས་མཉམ་དུ་རུམ་མེཊ་རེད་ལ་ང་གཉིས་སེམས་ཁྲལ་བྱས་ཡོད་མ་རེད་ལ། ཡ་ཨོ་ཁེ། དེ་ནི་མཁན་པོ་ཙམ་ད་སི་ཊར་བྱེད་ར། མཁན་པོ་དང་པོ་ག་བ་ས་ཆ་ག་བ་ནས་རེད། སི་ཊར་ཊིང་ཅིག་ཡོད་ར། སི་ཊར་ཊིང་ད་ཏིས་ཅིག་དེ་ཤེས་བྱ་བ་ཡིན་ན། ང་མིང་ལ་དཔལ་ལྡན་བདེ་ཁང་ཡིན། སྐྱེས་ས་དེ་རྒྱ་གར་མོན་གྷོ་ནས་སྐྱེས་ཡིན་ར། ཨ་ནི་སློབ་གྲྭ་དེ་མ་སུ་རི་ཁྱིམ་ཚང་། ད་ལོ་6་ནས་ཕྱིན་ནས་ལོ་13་14་བར་དུ་དེ་སློབ་གྲྭ་མ་སུ་རི་སློབ་གྲྭ་འགྲོ་ར། འདི་ནས་ཨ་རི་ལ་ཕྱིན། ཨ་རི་ལ་ད་ག་ལ་བ་རེད། Middle school, high school, college ཚང་མ་ཨ་རི་བྱས་ར། དེ་རྗེས་ལ་གཟུགས་པོ་བཟོས་ཏེ་2010་ནས་བཟོས་ཙང་བཟོས་སི་ཊར་བྱས་ར། 2010་ནས། 10་ནས་ཨོ་སོ་རི་ཨང་ཨིན་ཇི་དང་བོད་སྐད་མཉམ་པོ་རྒྱབ་ཆོག་ཅིག་ཡ་ཡ། ད་འདི་གཟུགས་པོ་བཟོས་2010་ནས་བཟོས་འགོ་བཙུགས་ཡིན། འདི་བཟོས་ནས་ལོ་8་9་ལ་ད། མི་གཞན་དག་དེ་ཚོ་གི་བོ་ཌི་བིལ་ཌིང་ཀོམ་པི་ཊི་ཤན་ལ་འགྲོ་དུས་འཆི་བོ་བསམ་ཟེར་བ། འདི་ནི་ཅིག་ཁ་ལོ་རེད། རོགས་པ་མེད། ཡ། ད་ཁ་ལོ་ཌའེ་ཊི་བྱེད་མ་ཤེས་ཅིག་ལྷག་ཟེར་བ། ལྷག་དེ་ནི་2010་ལ་མ་སི་ཊར་བྱེད་ཐུབ་མ་སོང་། 2010་ནས་བྱས་ནས་འགོ་བཙུགས་ར། ནི་2010་དེ་དང་པོ། སི་ཊར་ཊིང་འདི་ཀི་ལོ་ད་ཀོན་ཊེསི་པི་རེབ་ལ་ཡོད། ང་ཚོ་ཁ་ལག་རེད་ལ་ཀོན་ཊེསི་པི་རེབ་འདི་ཟླ་བ་གསུམ་སྐོར་ལ་བེད་སྐོར་ལ་གྲ་སྒྲིག་བྱས་འཇོག་ར། འོང་འདི་ཟླ་བ་གསུམ་སྐོར་གྱི་འདུག་ར། འོང་འདི་འགོར་དུས་མོ་ངོ་གཉིས་ལ་དང་པོ་དང་པོ་ད་ཀི་ལོ་155་ཙམ་ཡིན་ར། 155། པའུན་ཌི་155། པའུན་ཌི་འདི་ར། ཨ་ནི་ཀེ་ཇི་ག་ཚོད་སླེབས། To, it's like 2.2 ར། 100, so I calculate. ཕྱེད་ཀ་ཧཱཕ་ཆོག་ར། Yeah, half, little less, more or less ར། 80. Yeah. 80 kg. Yeah, no, it's probably like 70 something. So 175 down to 154. That's my stage weight ར། Competition བྱེད་པའི་ཉི་མ་དེ་ལ། འགོ་འཛུགས་དང་པོ་དང་པོ། We call it lightweight. 2010་ནས་འོ་དེ་ཐོབ་པ་དེ་ཡང་རྗེས་ལ་2014་ནང་གོ་ནས་ཅིག་ཕྱིན། འོ་དེ་ཡང་ weight is མར་འགྲོ། Lightweight 154 སྒང་ལ་འགྲོ་ཡ་དེ། 164 and a quarter ར། པའུན་10། དེ་ནས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ནས་ནི་2014་ནང་ང་གི light heavyweight ཐོབ་རེད། And I won the overall ར title of New Mexico 2017. 2017་ལ། ཁོ་ལ་ཡང་དྲི་བ་གཞན་པ་བི་བསྐུར་དགོས་ར་ཡང་། འདི་ལབ་སོང་། ད་ལྟ་ང་ཚོ་སྤུ་གུ་དེ་ཚོ་སྤུ་གུ་ལོ་ཆུང་ཆུང་མང་པོ་ར། ད་ཁོ་ཚོ་ཡང་ཅིག་བོ་ཌི་བཟོ་དུས་ལ་ལམ་སང་བཟོ་ཆོག་ཆོག་ཡོད་བ་འགྲོ། ད་ཅིག་སྙིང་རྗེ་ཞེ་དྲག་ཧ་གོ་མི་འདུག་དེ་དུས་ལ་ཁྱོད་རང་གིས་ག་འདྲའི་རོ་ཅིག་བོ་ཌི་བཟོ་དགོས་ཡོད་ན་ག་འདྲའི་བཟོ་དགོས་ཡོད་མེད། ཡིན་ན་ཡང་བོ་ཌི་བིལ་ཌར་གི་ཅིག་ཕིལ་ཌི་དེ་ལ་འགྲོ་ཡོད་ན་འགྲོ་ཐུབ་ཀྱི་རེད་མ་རེད་ཅིག་ཡོད་ར། ག་འདྲའི་འདྲ་ཡོད། ད་འདི་ང་དེ་ཉི་མ་དྲི་བ་དེ་འདྲ་མང་པོ་སླེབས་འདུག་ར། ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་ཚང་མ་ད་དྲི་བ་དེ་ལན་དང་གཅིག་པ་འགྲོ་ཡིན་ར། ད་མེན་འགྲོ་དེ་བོ་ཌི་བིལ་ཌིང་དེ་ depends on genetic ར། སོ་སོ་ག་འདྲའི་གཟུགས་པོ་ག་འདྲ་ཡོད་མེད། སོ་གཟུགས་པོ་ལ་དེ་ཆེ་བཟོས་ཡོད་རེད། ཆུང་བ་བཟོས་ཡོད་རེད། ཨ་ནི་མ་སལ་གི་ཌེ་ཕི་ནེ་ཤན་དང་ལེན་ཐི་དེ་you can't change ར། Has to be genetic ར། ས་ཚང་མ་ཁ་ཤས་ནི་གཟུགས་པོ་ཆུང་པོ་ལམ་སང་ཆགས་ཡ་ཡོད། ང་ཚོ་བོད་པ་དེ་གཟུགས་པོ་ཁག་གཉིས་འདུག་ར། གཅིག་དེ་ང་ཚོ་ཨེག་ཊོ་མོར་ཕི་སི་དང་སྐམ་པོ་ཆགས་ཡ་དེ་བྱེད་ར། གཅིག་དེ་རྒྱགས་པ་ཆགས་ཡ་འདུག་ར། ཨེན་ཌོ་མོར་ཕི་སི། མེ་སོ་མོར་ཕི་ལ་དཀྱིལ་མ་དེ་ད་མི་ནག་པོ་དང་དེ་འདྲ་བཟོས་ར། ང་ཚོ་ཁོ་ཚོ་དེ་ཇེ་ནེ་ཊིག་དེ་མི་འདུག་ར། ད་འོ་འདི་ཁག་པོ་འདུག་ད་མི་བོད་པ་ནང་ལ་ཧ་ལས་ན་ངས་གཅིག་གཉིས་མ་ཞིག་མཐོང་མ་སོང་ར། ཨ་ནི་འདི་མཐོང་རྒྱུ་འདི་པའི་གཟུགས་པོ་བཟོས་ར་ལམ་སང་གཟུགས་པོ་ཡག་པོ་ཆགས་ཀྱི་འདུག་ཡིན་ནའི་འདི་མི་འདུག་ཨ། Like doesn't have ambition to like become bodybuilder འདི་ནས་བྱེད་མི་འདུག་ར། ད་མེད་འདི་མེད་ན་ཡོད་མ་ར། ང་ཚོ་ཡིན་ན་ང་ར་བ་ཅིག་ན་ར། ང་ཨེག་ཊོ་མོར་ཕི་སི་ཡིན། ཁ་ལ་ནི་སྐམ་པོ་ཆགས་མཁན་འདི་ར། ད་ཡིན་ན་ང་དཀའ་ལས་རྒྱབ་ཆེན་མོ་བྱས་ནས་ཡང་སླེབས་ཡིན་ན་ཨེན་ཌོ་མོར་ཕི་སི་འདྲ་བོ་ཅིག་ད་ཁ་ལ་ནི་ཁོང་ཚོ་གཟུགས་པོ་བ་ཡི་ལེ་ཝལ་ཡོད་ཅིག་སླེབས། ཡིན་ནའི་ད་ག་རེ་ཁོང་ཚོ་ག་ཅིག་ཇེ་ནེ་ཊིག་འགྲོ་ཡོད་ན་ད་ཨ་ནི་ཞུ་འགྲོ་སོ་བསམ་གི་འདུག་ར། ད་འོ་འདི་མི་འདུག་ར། ང་ཚོ་ད་ང་ཚོ་བོད་པ་སྤུ་གུ་དེ་ཚོ་ལ་ག་ལ་ལབ་ན། Body building ལ་དེ་ཧོ་བི་ཅིག་བཞག་ར། Like just like ནམ་རྒྱུན་ཁོ་ཚོ་བྷ་སི་ཀེ་བོལ་རྩེ་བོ་རེད། སོ་ཀར། ཕུཊ་བོལ་རྩེ། Don't think of as a professional ར། གང་མང་ཅིག་མེ་སེ་ཇི་ལེགས་འདུག་ར། I mean like དེ་ལ་ང་ཚོ་ཚང་མ་ཨེམ་བི་ཤན་ཡོད་ར། It's good to have like ར motivation to do this, do that, but keep it as a minimum, like a hobby, and see where it takes it ར། ཕྱི་རྒྱལ། ད་ལྟ་ཕྱི་རྒྱལ་ད་ལྟ་དེ་ཁྱེད་རང་ད་ལྟ་ཚུར་སླེབས་ར་ནེ་པཱལ་ལ་ཟླ་བ་གཉིས་རེད་ར། དེ་ནས་ཁྱད་པར་ག་རེ་མཐོང་སོང་ཁ་ལག་ལ། ཁ་ལག་འོ་རེད། ཕྱི་རྒྱལ་ལ་ན་ང་ཚོ་ངའི་བོད་པ་ཡོད་རེད། ཨིན་ཇི་ཡོད་རེད། ཌའེ་ཊི་སྐད་ཆ་དྲིས་ར་ངས་ཨ་ལ་ཆི་ཀིན་འདི་ཟ། ཆི་ཀིན་འདི་ཟ། འབྲས་ཟ། ཤ་ཟ། ཉ་ཟ་ར། ད་རྒྱ་གར་འགྲོ་ཡིན་ན་ལ་ཁ་ལག་དེ་ར་ཡ་ཁག་པོ་དཔེ་འདུག་ང་ཡིན་ན་དེ་ལ་ཟླ་བ་གཉིས་དེ་མ་སང་ལ་དེ་དུས་དངོས་གནས་འོ་ར་ད་དངོས་གནས་ཅོ་བློ་བཟང་བཀའ་དྲིན་ཁོ་རང་གིས་རེ་སི་ཊོ་རན་ལ་ཕོན་བཏང་ང་ལ་ཆི་ཀིན་སྤྲད་ལ་རེ་མ་ཤེས་ཤེས་ད་དཱལ་ཏིག་འདུག་འབྲས་འདུག་ཆི་ཀིན་རྐང་གཉིས་གསུམ་འདུག་ཀལ་ཀུ་ལེ་ཊི་བྱེད་ན་ར་ད has to be like, I don't know, like 20 grams protein, something like that ར། ང་ཨ་རི་ལ་ཡིན་ན་ད I eat at least like 50 to 60 grams per meal ར། ང་ Per meal ར། དྲུག་ཟ་ཡོད་ར། ཐེངས་མ་དྲུག་དུས་དྲུག་དུས་དྲུག་ད་དེ་20་རུ་ར་ན་ད་དུས་གསུམ་ཟ་ནས་ར་ཁ་རེ་60་ར། 60། That's it ཉི་མ་གཅིག་ལ། There is no way like body like we estimate like ང་ཚོ་གི་ཨེས་ཊི་མེ་ཊི་དེ་1.2 དང་1.6 per gram per kilo body weight ཡོད་ར། དེ་ལ་ There's no way like yeah like 200་དེ་འདྲ་ཡོད་ར། ཟ་ཡ་དེ་འདྲ་ཆན་སི་མི་འདུག་ད་ལམ་སང་ཧ་གོ་དུས་གཟུགས་པོ་ཆག་ཡོད་ར། ད་ག་རེ་མར་ཕར་འགྲོ་ར་ཡང་ཟླ་བ་གསུམ་བཞི་འགོར་གི་ར། རང་ཚོ་རི་པེར་བྱས་ར། དེར་ད་མཁན་པོ་ཁེ་ཡོད་ཐེངས་མ་དུས་དྲུག་དུས་ཟེར་ད། ཨིན་སི་ཊ་གྷ་རམ་ལྟ་ན་ཡོད་ར། པོ་སི་ཊི་བྱེད་ཀྱི་ར། ཚང་མ་གོ་ལ་ཁ་ལག་ག་འདྲ་ཟ་གི་མེད། ང་ཕ་གི་ཡིན་ན་ཞོགས་ཆུ་ཚོད་6་པ་ལངས་ཀྱི་ཡོད། ཆུ་ཚོད་6་པ་meal number one ར། ཡ། ཁ་ལག་དང་པོ་དེ་བྷི་རེག་ཕ་སི། ང་ཚོ་བྷི་རེག་ཕ་སི་ལབ་ཀྱི་ར། ང་བྷི་རེག་ཕ་སི་ལབ་ནས་མེད། Chicken དང་རའི་སི། ཐེངས་མ་དྲུག་ཟ། ཞོགས་པའི་ཆུ་ཚོད་6་པ། 9་པ། 12། 3་པ། 6་པ། 9་པ། That's it. That's my schedule every day. གཟའ་ཟླ་བ་ཡིན་ནའི་རེད། གཟའ་སྤེན་པ་ཡིན་ནའི་རེད། གཟའ་ཉི་མ། No cheat day. No cheat. I mean like ཁ་ལག་ཁ་ཁ་ཟ་གི་ཡོད་ར། མཚམས་མཚམས་ལ་meal number five དེ་ཆི་ཀིན་ཡིན་ན་ད་ ང་ཕྱི་ལོགས་འགྲོ་དུས་ང་ནང་དང་ཕྱི་ལོགས་ཟ་ཡོད། ཡིན་ནའི་ཟླ་བ་གསུམ་before contest prep འདི་ལ་ང་Tupperware འཁྱེར་ནས་འགྲོ་གི་ཡོད། མུ་བི་ལྟ་ག་འགྲོ་ནའི་རེད། ལའིཀ་ནང་མི་gathering ཡོད་ནའི་ཚང་མ་ཧ་གོ་རེད། ང་ཕྱི་རྒྱལ་ར་ས་ལོ་20སྐོར་ཕྱི་རྒྱལ་ར་ཧ་གོ་ཚང་མ་they don't mind ར། ད་ང་ཚོ་མཉམ་དུ་ག་ཚོད་ཟླ་བ་གཉིས་ཤིག་བསྡད་རོགས། དེ་ནང་ལོགས་ད་ཨ་མ་མཁན་པོ་གཅིག་ཟ་རེད་གཅིག་ཟ་རེད་བྱུང་། Chicken, chicken, chicken. Chicken ཕྱེད་ཀ་ཞོགས་ཀས་ཕྱེད་ཀ་འོ་ན། འདི་བི་འདིར་འདུག་ད་ཡང་སྒྲིག་འཛུགས་རུ་རེད་འདུག་ད་གི། ཡ། དུས་ཚོད་ཏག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 ་ཟ་ཡ་འདུག་ར་ཟ་ཡི་འདུག་ཡ། Try, right? ཡ་བྱུང་། ང་ཚོ་འགྲོ་བསྡད་འདུག་འགྲོ་འགྲོ་ཟ་དེ། Yeah, movie schedule. ཡ་བྱུང་། མཚམས་མཚམས་ངས་ཞོགས་ཀས་ཆུ་ཚོད་5་ཙམ་ནང་སླེབས་ད། ཆུ་ཚོད་7པ་ལ་ཟ་ཡ་chance མི་འདུག་ཆུ་ཚོད་8། དེ་འདི་ཡག་ཤོས་ག་འདྲས་རེད། ག་ལ་སོ་དུ་gap ཉིན་བྱ་ཡོད་gap དུས་དེ། ཆུ་ཚོད་3 3 དེ་gap 3 4, you know, gap is perfect ར། Perfect ར། ད་ཁ་ལག་ཆེན་པོ་ཟ་ན་ར་ད། ཡ། ད་gap དེ་ཆེར་ཆེར་འགྲོ་ར། གྲོད་ཁོག་ནང་digest མ་བྱེད་ར། དེ་ཡིན་རྒྱུ་ཏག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 ་ཡ་མེན་འདུག་དེ་ད་གྲོད་ཁོག་ནང་ལ་ཁ་ལག་དེ་སྐར་མ་45ཆུ་ཚོད་1ལ་བསྡད་ཀྱི་འདུག་འདི་ནི་མར་འགྲོ་དང་རྒྱུ་མ་ནང་། རྒྱུ་མ་དེ་ཡུན་རིང་པོ་ལ་ས་མི་རབས་5 ཡོད་ལ་ས། ཡ་ཡ། ནི་digest ཁ་ལག་ཚང་མ་ཡི་བསམ་གི་དང་ང་ཁ་ལག་ཟ་ན་digest བྱེད་མ། ཁ་ལག་དེ་གྲོད་ཁོག་ནས་ཐོན་ར་རྒྱུ་མ་ནང་ལ་ཉི་མ་གཅིག་གཉིས་བསྡད་ཀྱི་ཡོད་ས་ར། དེ་དུས་གྲོད་ཁོག་སྟོང་པ་ར་ད། གྲོད་ཁོག་སྟོང་པ་ཡིན་ནི་གྲོད་ཁོག་ལྟོགས་ར། ཡ། འོན་ཏེ་ཆུ་ཚོད་3 3ལ་ཟ་ན་ར་ད་ཁ་ལག་དེ་གྲོད་ཁོག་ནང་ནས་མར་རྒྱུ་མ་འགྲོ་ཚར་ན་ར། གྲོད་ཁོག་སྟོང་པ་ར། ཁ་ལག་དགུང་བླུགས་ར། འོང་འགྲོ་ཆགས་ཡི་ད། ད་འོ་དེ་འདི་ག་རེ་གྷེ་ནིང་ག་ལ་རེད་ག་རེ། གྷེ་ནིང་ཡིན་ནའི་ཀ་ཊིང་ཡིན་ནའི་ད་གྷེ་ནིང་དང་ཀ་ཊིང་only difference for us bodybuilding ལ་ར། Carbohydrate དང་fats ལ་ད། འོ་འདི་change བྱེད་ར། So change བྱེད་དུས་like ང་ད་ལྟ་ཁ་ལག་དུས་དྲུག་ཟ་གི་ཡོད་ན། ཁ་ལག་དུས་དྲུག་ནང་ལ་protein དང་ཚང་མ་ཡོད་ར། Like let's say I eat 300 grams of protein per meal ར། ཟ་གི་ཡོད་ན་carbohydrate I eat like 500 grams ར། ད་འོ་དེ་ཟ་གི་ཡོད་ན་ད་example དུ་སྤྲད་ན་ད་contest prep ལ་ཁ་ཅིག་ལ་ན་carbohydrate I drop it down to 100 grams ར། Per meal. ག་ལེ་ག་ལེ་ར། 100 grams week 1, week 2 I drop it down to 90 grams and slowly ག་ལེ་ག་ལེ་བྱེད་ར། ཨ་ནི་week 4ལ་སླེབས་ར། ཉི་མ་ཁོ་ར་ལ་maybe 60 grams of carb, that's it ར། 60 gram ལབ་ན་དུས་དྲུག་ཡོད་ར། དུས་དྲུག་ལ་10 grams each. བསམ་བློ་ཡག་པོ་བཏང་ན་10 grams ལབ་ན་ར། བིས་ཀིཊ་ཆུང་ཆུང་མི་འདུག་ཨ། རྐང་བཞི་ཙམ་འགྲོ་ཡིན་གྱི་ར། ཉི་མ་གཅིག་ལ་that's it, that's all the carb I eat ར། ཡིན་ནའི་protein དེ་ཡང་མང་མང་བཏང་། So I keep the pattern. ཚ་བོ་དེ་འདྲ་བྱས། ཨ་ནི་མཁན་པོ་ཁོ་རང་ལ་ད་ལྟ་འདི་ཡོད་རེད། Fit Mania. Yes. Yeah, business. That's right. དེ་བྱས་ང་ལ་ད་ལྟ་ག་རེ་ང་ལ་ཞྭ་མོ་ཞྭ་མོ་ཅིག་སྤྲད་ཡོད་ད་ར། འོང་འདི་ཁྱེད་རང་ཚོ་ངས་རྗེས་ལ་སྟོན་འོ་ར། ཞྭ་མོ་ཅིག་gift བྱས་ར། འོ་དེ་Fit Mania ག་ལ་ཅིག་ལ་ད་མཁན་པོ། Fit Mania འདི་སང་ཁ་ལ་འོ་རེད། ང་ཚོ་ཕ་གིར་སླེབས་ན་གཟུགས་པོ་བཟོ་མཁན་དང་། མེན་ད་focus དེ་ང་དང་པོ་མི་འདི་business start བྱས་དེ་body building ལ་འགྲོ་ཡོད་ར། ཁ་ཅིག་ན་ངའི་ཁ་ལག་དེ་པུ་ར་གཙང་མ་གཙང་རྐྱང་ཁ་ལག་འོ་རེད། ཁ་ལག་ཅ་ཇ་ཤ་ཞིག་ཉོ་འོ་ན་ར་ཇ་ཤ་པུ་ར་ཡོད་ར། ཚི་ལུ་པུ་ར་མར་བཏོན། ཤ་གི་ཁ་ལག་འོ་ར་ད། སྐིན་དང་པུ་ར་མར་བཏོན། འདི་ཤ་ཅིག་ཡོད་ར་ད། ཅི་ཀིན་ལབ་ན་ཅི་ཀིན་བྷི་རེ་སི་ཊི། ཨ་ཝན་ནང་བླུགས། སི་པའི་སི་བླུགས། That's it. ངས་ག་རེ་ཀུ་ཅི་ཨེཌ་བྱེད་མེད་ར། འདི་མཉམ་པོ་ཚེ་ཆུ་ཚོད་རྒྱག་རྒྱུ་འདྲེ། Clean, very clean ར། འོ་འདི་དུས་ཚང་མ་ང་རང་བཟོས་ཡོད་ར། ཅི་ཀིན་ཡོད་རེད། སི་ཊེག་ཡོད་རེད། ཉ་ཡོད་རེད། ཚང་མ་balance ར། ང་ཚང་མ་ཁ་ལག་ཚང་མ་ཀི་ལོ་བཀྱག་ཡོད་ར། ཡ་ཀི་ལོ་བཀྱག་ཀི་ལོ་བཀྱག་ཀོན་ཊེ་ནར་ངའི་ཝེབ་སའིཊ་ལ་འགྲོ་ན་ད་ངའི་པར་ཡོད་ར། ཚང་མ་ལ་ཀོན་ཊེ་ནར་ལ་ག་རེ་ག་རེ་ཡོད་མེད། ཁ་ལག་ག་ཅིག་ད་ཁ་ལག་འོ་རེད། ནིའུ་ཊི་རི་ཤན་ག་རེ་ཡོད་མེད་དང་ཝེ་ཊི་ག་རེ་ཡོད་མེད་དང་ཚང་མ་ཌི་ཊེལ་ཡོད་ར། ཡོད་ར། ཡ། So like body building གི་ད་ཁ་ལག་འོ་རེད། གཟུགས་པོ་བཟོ་མཁན་ཅིག་ཡིན་ན་ད། ཁོ་རང་གི་ཌའི་ཊི་ཅིག་ཡོད་ར། ད་ཁ་ལག་དེ་མ་ང་ཟ་བ་ན། ངའི་སི་ཊོར་ནང་འགྲོ་ནི་ཡོད། ཨ་ནི་ངའི་ཡོད་རེད་ཡ། ཚང་མ་ཟ་ལེ་ཁྱི་ནང་ལ་འགྲོ། ཨ་ཝན་ནང་ལ་གི་མའི་ཁོ་རོ་ཝེབ་ནང་བླུགས་ཟ་ཆོག་ཆོག་ཡོད་རེད། འོ་འདི་ར། ད་སི་ཊར་ཊིང་འདི་ད་འོ་འདི་བྱིན་ནི་བྱིན་ཡོད་ར། ཡིན་ནའི་ད་ལྟ་ད་ལས་ཀ་ལས་ཁུངས་ལས་ཀ་བྱེད་མཁན་དང་ནར་སི་དང་ཚང་མ་སླེབས་ཀྱི་རེད། ཁོང་ཚོ་ག་ན་ན་ཨ་འདི་དུས་ལས་སླ་པོ་འདུག་ཨ་ནི་གཟུགས་པོ་ཧེལ་ཐི་བྱེད། ཧེལ་ཐི་བྱེད་ཚང་མ་ཡོད་ར། ཨ་ནི་ཆེན་ཇི་ར་ད། ཉི་མ་focus the body building འགྲོ་བྱས་རེད། ད་ད་ཚང་མ་འགྲོ་ཡིན་འགྲིག་གི་འདུག་རེད་ནོ། ཨ་ནི་ཁོང་ཚོ་འགྲོ་དུས་I change ར་ང་ལ་གི་ཕ་ཧི་ཏ་སི་ཊའིལ་ལ་དང་ཁ་ཁ་དེ་ནི་སུ་ཡིན་ཁ་ཡིན་ན་ཁོང་ཚོ་ཟ་གི་ར། དེ་ཡ་ལས་ཀ་བྱེད་མཁན་གཞན་པ་དེ་ཚོ་པོ་རོ་ཕེ་ཤ་ནལ་གཞན་པ་དེ་ཚོ་གི་པའི་མཁན་པོ་བ་ཅིག་ཕིཊ་མེད་ཉ་ཁ་ལག་དེ་ཡང་ཊ་རའི་བྱས་བྱས་ཨ། འོ་དེ་འདྲ་བྱས་ནས་ཨེགས་པེན་ཌ་བྱ་རྒྱུ་ར། That's right. ཡ། དེ་ནས་དེ་ཅི་ལོ་སུབ་སི་ཁ་ཡང་གོ་ཅིག་ད་མི་ཁ་ཤས་ད་རྒན་བྱས་འདྲ་ད་ད་དུང་ད་མཁན་པོ་གི་ལབ་ནང་བཞིན་ཅིག་ཁ་ལག་ཟ་སྟངས་དང་དུས་མང་པོ་ཟ་ཡ་ཞིག་ད་ད་སྐམ་པོ་བཟོས་འདྲ་ད་པོ་རོབ་ལེམ་མང་ཆེ་བ་ཁ་ཤས་འདྲ་འདུག་གི་ང་སྐམ་པོ་བཟོས་འོ་འདུག་ལ། དེ་ལ་ཅིག་མེན་གནད་འགག་འདི་ལ་ད་ག་འདྲའི་འགྲོ་ཅིག་ད། ད་མེན་འགྲོ་དེ་དེ་ཆགས་ཡོད་འདུག་ག་ལ་རེད། ད་ངའི་ཨེག་ཛམ་པལ་ལའིཀ་ཡ་ཁྱོ་ག་ལ་འདི་ནས་ཞེ་དྲག་མཐོང་མ་སོང་། སྐྱེ་དམན་ཡུལ་ལི་གི་འདུག་སྐྱེ་དམན་དེ་ཚོ་ད་ཁ་ལག་ནམ་རྒྱུན་ཡིན་ན་ད་དུས་ལ་ཁ་ལག་གསུམ་ཟ་ཡོད་ན་ཁ་ལག་གཉིས་ཟ། ཁ་ལག་གཅིག་མ་ཟ་ན་ང་ཝེཊ་ལོས་ཆགས་ལ་ད། ཡ་ཡ་ཡ་བྱེད་འདུག་དེ་དེ་བསམ་བློ་བཏང་ན་བེག་འོ་ནོར་ཡོད་རེད། ག་ཟེར་ན་ཁ་ལག་གསུམ་གྱི་ཚབ་ཁ་ལག་གཉིས་ཟ། ཁ་ལག་གཉིས་དེ་ཁག་ཆེན་པོ་ཆེན་པོ་ཟ་ཡི་ད། ཧེ་བི་ཧེ་བི་གོ་ར་ད་རེད་ཅེ། དང་པོ་ད་ཝེཊ་ལོས་བྱེད་རེད། ག་ཟེར་ན་ཆུ་ཡོད་ར། ཆུ་ཟ་འོ་མ་ར། You have less carbohydrate, you lose water ར། ཨ་ནི་རྗེས་ལ་ཨོ་ང་ཁ་ཅིག་ཧབ་ཏ་གཅིག་ནང་ལ་ད། སྐམ་པོ་ཆགས་སོང་། ཕི་ལིང་འགྲོ་ཡོད་ལ། སི་ཀེལ་བརྒྱུད་ལ་ཀི་ལོ་2་ཆག་འདུག་ལ། ད་ལྟ་ཆག་ཡ་མི་འདུག་ལ། ཁ་ཅིག་ལ་ར། ཁ་ཅིག་ཁ་ཅིག་ལ་ན་དང་པོ་ཁ་ལག་ཉུང་བ་ཟ་དུས་ཆུ་དེ་ཡོད་ར། གཟུགས་པོ་ཆུ་ཟ་འོ་ར། When you eat more carbohydrate, your body stores like more ཆུ་མང་ཟ་ཡོད་ར། ཨ་དེ་ད་ཁ་ལག་དེ་ཁ་ལག་ཀར་བོ་ཧའི་ཌེ་རེཊ་དེ་ཉུང་བ་ཟ་དུས་ཆུ་མང་ཟ་ར། ཆུ་མང་ཟ་དུས་ཀི་ལོ་2་ཆག་ཆག་ཡོད་འགྲོ། ད་རྗེས་ལ་ག་རེ་ཡོད་ལབ་ན། ཕེཊ་ནི་ཆག་ཡོད་མ་རེད། ག་ཅི་ལབ་ན་ཆུ་གཅིག་པོ་ཆག་ར། ཆུ་ཆག་དུས་ཀི་ལོ་རང་ཆག་བསྡད་བསྡད་ར། ཡ། So what you do is that like ཁ་ལག་འདི་ཡོད་ར། སྙིང་རྗེ་དུས་གསུམ་ཟ། ཡང་མིན་ན་དུས་བཞི་ཟ་ར། ཡིན་ནའི་འདི་ཁ་ལག་འོ་རེད། ད་ཤུ་གར་བ་ཞིག་ཡོད་ར། ད་འབྲས་ལ་ཡ་དང་དེ་འདྲ་འདུག་ད། འབྲས་ཟ་ཡ་རེད། འབྲས་འདི་མང་པོ་ཟ་ན་ད་ནི་འབྲས་འདི་it's a simple carbohydrate ར། Simple carbohydrate ཡིན་དུས་ཁོ་གི་ཡུས་མ་བྱས་ན་it turns into fat directly ར། འོང་ཅི་ནས་ནི་རྒྱགས་པ་ཆགས་ཀྱི་ད། འདི་མ་ཟ་བྱས་པྲོ་ཊིན་ཟ་ན་ད། ད་བྱ་ཤ་ཟ་ན་རེད། ཉ་ཤ་ཟ་ན་རེད། ཡིན་ནའི་stick with the less fat ར། ཚིལ་ལུ་ཞེ་དྲག་མི་དགོས་དེ་ད། འོ་འདི་འདྲ་ད་བེ་ལེན་སི་ར། ལའིཀ་ད་ཚང་མ་མི་ཚང་མ་ནི་ཀི་ལོ་ནས་བཀྱག་ཐུབ་མ་ར། བཀྱག་མ་ཐུབ་ནི་ལག་པ་དེ་ར་ཕིས་ད། ལའིཀ་ཆེན་པོ་ཁ་ཤས་ཆེན་པོ་རེད། ཁ་ཤས་ཆུང་ཆུང་རེད། མེན་དུ་ཕིས་དེ་དེ་ང་ཚོ་ནི་8་ཨའུན་སི་དུ་ལབ་ཀྱི་འདུག་ར། ཕེར་ད་ཁོང་ཚོ་ཀི་ལོ་གྲམ་ཅིག་ལ་ལྟ་ད་ཡ་ག་རེ་ལབ་ཀྱི་འདུག་འོང་འདུག་བྱས་ར། ཕིས་དེ་གི་པྲོ་ཊིན་བྱས། ལག་པ་འདི་ཨ་འདི་བྱས་ར། That's your carbohydrate ར། ད་འདི་གམ་འདི་གམ། དེ་འདི་ག་ཟ། ང་ཚོ་ལ་ན་ཕི་གི་ལ་ན་half a cup ལབ་ཀྱི་འདུག Half a cup. ཨ་ནི། ཕེཊ་དེ་ནང་ལ་མཛུབ་གུ་ཅིག་ལེན་དང་། ད་ཚེ་ཡོད་འདྲ་འདྲ་ཚེ་ཡོད་འདྲ་རུ་རྒྱག་ར། ཁ་ལག་དེ་ཚོ་ཚང་མ་ཁ་ལག་བེ་ལེན་སི་བྱེད་ར། མ། You know ཁ་ཁ་བཟོས། ཨ་ནི་ཟ་ན་ད། ཁ་ལག་དེ། ད་ཁ་ལག་དེ་བྱེད་ར། ཨ་ནི་བྱེད་ན་ད། ཨ་ནི་རུ་ཆགས་ཀྱི་ད། འདི་གྲོད་ཁོག་ནང་འགྲོ་ར། གྲོད་ཁོག་ཌའི་ཇེསི་བྱེད། ཨ་ནི་རྒྱུ་མ་ནང་འགྲོ་ར། རྒྱུ་མ་བསྡད་དུས་དེ་ཁ་ལག་དེ་ཡོད་དེ་ཁ་ལག་གཙང་མ་དང་ཆུང་ཆུང་ཡོད་དུས་ར། གཟུགས་པོ་གི་ཨེ་ནར་ཇི་སོར་སི་ཡོད་ར། ད་ང་དེ་ནས་གོམ་པ་རྒྱག་འགྲོ་བ་བྱེད་ན་དང་ལས་ཀ་འགྲོ་ར། ཨེ་ནར་ཇི་སོར་སི་གཅིག་པ་ར། ཡིན་དུས་གྲོད་ཁོག་ནང་ཁ་ལག་དེ་བཞུར་ཁ་ལག་འགྱུར་དུས་ར་མ་འགྲོ་དུས། ཨེ་ནར་ཇི་སོར་སི་མེད་དུས་གཟུགས་པོ་གི་ཚིལ་ལུ་ཡུས་བྱེད་ཀྱི་ད། འོང་བྱས་ནས་ཝེཊ་ལོས་བྱེད་ར། I mean like fat burn བྱེད། Fat burn བྱེད་ར། ད་འདི་ཁ་ལོ་རེད། ལས་ཀ་བྱེད་ཡིན་ནའི་རེད། ཚང་མ་མི་གཅིག་ལ་ཨའོ་ཇིམ་ལ་འགྲོ། ཇིམ་ལ་འགྲོ་མ་རེད་ན་གོམ་པ་རྒྱག་འགྲོ་ནས་ག་རེ་ཡིན་ནའི་རེད། You lose your fat. ད་ཁ་ལག་འདི་ཆེན་པོ་ཟ་བསྡད་ན་ད། ཨ་ནི་གཟུགས་པོ་གི་like what you do is like whatever you eat is whatever you use ར། ཆུང་རུ་བཏང་ན་ད། ད་ཁ་ལག་དེ་ཆེན་པོ་དེ་ཆུང་བཏང་ར། ཡོ་ཁོའི་གཟུགས་པོ་གི་མེ་ཊ་བོ་ལི་ཛམ་ཡོད་ར། འོ་ནི་ཅེན་ཇི་བྱེད་དོ། ཅེན་ཇི་བྱེད་དུས་you burn more fat ར། That's how you lose weight. Yeah. Yes. Weight. དེ་ཚ་བོ་དཔེ་ལ་སོང་ཙང་། ཁ་ལག་སྐམ་པོ་བཟོས་ན་འདི་གམ་ཟ། འབྲས་འདི་གམ་ལ་ཟ། ཡང་ཟ་འདི་ཚེ། ལག་པ་ཆག་བྱས། ཆེ་ག་བྱས། པྲོ་ཊིན་གཅིག་བྱས། ཨ་ནི་ཕེཊ། ཕེཊ་འདི་གམ། ཡིན་གཅིག་མིན་གཅིག་ཐེངས་མ་ད་འདི་ག་ཚོད་ཟ་འོ། ཆིས་ལྔ་ཟ་འོ་དོ། འདི་ཡང་སྐམ་པོ་བཟོ་མཁན་ལ་ཡིན་ར། ཨ་ནི་གེབ་ཆུ་ཚོད་གཉིས་གསུམ། ཆུ་ཚོད་གསུམ་གསུམ་ཟ་ཡ། འོ་འདི་མང་པོ་མ་ཟ་ལ་ཟ་འདུག་འདི་ཡ་ཆུང་ཆུང་ཞིག་ར། ད་weight gain་བྱེད་ན་ད། Then you do opposite. Opposite. Protein, carbohydrate, fats, you can probably do double, like two. Two. ར། ད་དེ་ཁ་ལག་དེ་མང་ཆགས་ས། And then you burn, like, burn slower, and then you gain, Gain weight, ར། But you still have to eat the high protein, ར། གཙང་མ་ཟ་ཡ་གལ་ཆེན་པོ་ར། དེ་ཡག་པོ་ལ། ད་དེ་ཁོ་རང་ཚོ་དེ་ག་ལབ་རེད། སྐམ་པོ་བཟོ་མཁན་དེ་ཚོ་ལ་tips་ཡག་པོ་དཔེ་སྤྲད་སོང་། དེ་འགྲོ་སྟངས་དེ་ད་འགྲེལ་བཤད་ད་དཔེ་ཡག་པོ་རྒྱག་སོང་། ད་རྒྱལ་པོ་ཡག་པོ་འགྲེལ་བཤད་རྒྱག་སོང་། ཁ་ལག་དེ་གམ་ཟ། ཨ་ནི་དེ་ཏག་ཏག་ཞུ་འགྲོ་ར། རེད། ཨ་ནི་ད་ཡ་walk་ཡ་མ་རྒྱུག་ལ་ས། ཇིམ་རྩེ་ན་ནི་ཡག་ཤོས་ར། ཇིམ་མ་རྩེ་རྩེ་མ་ཐུབ་ན་སྐོར་ར་འགྲོ་ཡ། ད་ག་རེ་ཡིན་ནི་འགྲོ་བ་ཡིན་ན། ཨ་ནི་དུ་དུ་energy་ད་དགོས་ར། དུ་དུ་འོ་དུ་དུ་ཁྱོད་རང་ཚོ་གཟུགས་པོ་ནང་ལ་fats་ཡོད་རྒྱུ་བྱོས་ར། ད་ག་ས་fats་ཡོད་ར། ད་མང་པོ་ཅིག་དེ་ཚོ་བཞུར་ཡ་འགོ་ཚུགས་རེད། Yes. ཁ་ལག་དེ་གམ་དེ་གམ་ཟ་ན་ར། ད་ཁ་ལག་དེ་གམ་དེ་གམ་ཟ་ན་ཁ་ལག་དེ་བཞུར་གི་རེད་པ། ད་fats་རང་ཅག་དེ་གི་ད། Exactly. དཔེ་ཡག་པོ་ལ་སེ་ཡ། འོ་དེ་ད་ཁྱོད་རང་ཚོ་ཀླད་པ་ལ་བཞག་རོགས་བྱེད། follow་བྱེད་རོགས་བྱེད་ར། ཐེངས་མ་གཅིག་try་བྱེད་དེ་ར། Yeah, try་བྱེད་ར། Carbohydrate་ལབ་ན་དེ་ག་རང་ད་དེ་འབྲས་བྱས་གཞན་པ་ག་ལི་རེད། འབྲས། ཨ་ལུ། ཨ་ལུ། ལབ་ཡ་དེ་ན་ད། ཅི་ནི་ལབ་ཡ་དེ་ཚང་མ་ ཚང་མ་གཅིག carbohydrate་ར། ཡ། དེ་ཚུད་འགྲོ་ར། ད་carbohydrate་ལ་ཁག་ཁག་ཡོད་ར། Simple carbohydrate་ལབ་ན་འབྲས། ཨ་ལུ། ཅི་ནི། ནི་ཡང་complex carbohydrate་ལབ་འོ་དེ་ག་ digest slower་བྱེད་དང་། ལབ་ཀྱི་བག་ལེབ་ལབ་ཀྱི་wheat། ཡ། བག་ལེབ་དང་། Wheat་ག་ཡང་བག་ལེབ་དཀར་པོ་དེ་ཡང་simple carbohydrate་ཆགས་ཀྱི་དང་། ཡ། མགྱོགས་པ་ཡ་ར། མགྱོགས་པ་ཆགས་ཀྱི་ཡ། So རྩམ་པ་ལབ་ཡ་དང་ཚང་མ་complex carbohydrate། ཡ། ག་རེ་ན་complex་ར། Too binary, digest slower། ཡ་རེད། ད་ག་ལབ་རེད། ཁོས་ཀྱི་ཇིམ་ལ་འགྲོ་ནི་ཡ། ཅི་ནི་ཟ་ན་it's okay། ག་རེ་ན་ཇིམ་ལ་འགྲོ་གི་ཅི་ནི་དེ་use་བྱེད་ཀྱི་ར། བྱེད་ཀྱི་ར། ད་ཅི་ནི་ཟ་ར་ཇིམ་ལ་མ་འགྲོ་ན་ད་བསྡད་བསྡད་ན་རྐུབ་བཀྱག་ལ་བསྡད་བསྡད་ན་it turns into fat. Fat. But it doesn't matter, like ཁོས་རྩམ་པ་ཟ་ག་རེ་དགོས་ཀྱི་མ་བྱས་རྐུབ་བཀྱག་ལ་བསྡད་ན་it turns into fat too ར། ར་ཁ་ལག་ག་རེ་ཡིན་ནི། ག་ནི་digest slower་བྱེད་དགོས་རེད། ཡིན་ནའི་ག་རེ་དགོས་ཀྱི་མ་བྱས་ན། Fat་ཟེར་ར། Exactly. So that means ཡར་ལངས། ར། ཡ། ཡར་མར་འགྲོ། དུས་ཚོད་དེ་ཉུང་བ་ཡོད་ར། མ་གཞི་you have to, you know, use་བྱེད་དགོས་ར། འོ་དེ་མཁན་པོ་གིས་དཔེ་ཡག་པོ་འགྲེལ་བཤད། ད་ང་ཚོ་བོད་པ་ལྟ་མཁན་ཡོད་ར། ཁོ་རང་ཚོ་ད་དེ་འགྲེལ་བཤད་ན་ཨིན་ཇི་སྐད་ལ་མ་རེད། ན་རྒྱ་གར་སྐད་ལ་མ་རེད། བོད་སྐད་རང་རེད། བོད་སྐད་རང་གཙང་མ་གཙང་རྐྱང་ཨམ་ཅོག་ནང་བླུགས། ད་ལྟ་མཁན་པོ་གིས་འོ་དེ་ཁྱོད་རང་ཚོ་ཡང་དོ་སྣང་ཡག་པོ་བྱེད་རོགས་བྱེད་ར། ཨ་ནི་ད་ལྟ་གཞན་པ་འདི་ལ་འོ་སོང་མཁན་པོ་ག་ཅིག་ད་ཁ་སང་shoot་ཅིག་ཡོད་ར། དེ་overall་ག་འདྲས་འགྲོ་ཆགས། འདི་movie shoot་དེ། ཡ། Movie shoot overall་ཡ་གང་གང་ལ་ཚང་མ་ལ་མ་ད། I know, I know, I know. I'm just, it's like pinpoint, like ད་ག་ལབ་རེད། ང་དེ་ནས་ཀཏ་མན་ཌུ་ད་ནེ་པཱལ་ལ་སླེབས་ནས་ཕྱིན་ནས། ཡ། ལ་ང་ཁོ་རེ་ན་lifetime experience་ལ་ད་ང་དེ་ཉི་མ་མ་སུ་རི་སློབ་གྲྭ་འགྲོ་དུས་དྲན་པ་གསོ་གི་འདུག་ར། རི་སྒང་ལ་ནི་འགྲོ་བ་ད་ཉི་མ་ད་དཀོན་མཆོག་གསུམ་རི་ཆེ་བ་ཞིག་འདུག་ཅིག་ཞེད་སྣང་འགྲོ་ཞིག་ཤོར། ད་མོ་སི་ཊེང་ལ་འགྲོ་དུས་ད་དེ་ཁོ་རང་ཚང་མ་བརླགས་ག་རེ་ན་གཡང་མི་ཡོང་མ་བྱེད། དཀོན་མཆོག་གསུམ་ད་ག་ལབ་རེད། ལ་ང་པུ་ར་ཡོད་ཞེད་སྣང་ཚ་པོ་དང་དཀོན་མཆོག་གཅིག་གཡུག་སོང་གཅིག་གཡུག་སོང་། འདི་ནས་ཕ་གིར་སླེབས་ར་དཀོན་མཆོག་གསུམ་ད་ག་ལ་ཡ། ཨ་ཁུ་མཉམ་པོ་ཉལ་ཕི་རུམ་གཅིག་པ་ར་དཀོན་མཆོག་གདོང་པ་ལ་འབུ་རུ་འཛག་ཡ་ཞེད་སྣང་ཡོད་ཅིག་ཟེར། ཤིང་ག་ཅིག་ཁང་པ་ཡིན་འདུག་འབུ་ལི་དོ། འཛག་ལི་དོ་ད་ཉལ་དེ་ཡུལ་ཞེད་སྣང་དུ་ད་དེ་ག་ལབ་རེད། Experience་ད་ཡུལ་ཡག་པོ་ཆགས་སོང་ར། ད་ ཨ་ནི་ས་ཆ་ག་འདྲ་འགྲོ། ཁྱོད་ས་ཆ་འདི་འགྲོ་དུ་ལས་པ་ཁྱོད་ར། ས་ཆ་ད་ང་ཚོ་New Mexico་ནང་བཞིན་འདུག་ར། ད་difference་འདུག་ག་འདུག་ལབ་ན་ང་ཚོ་ཕ་གི་ལ་pine་ཡོད་རེད། Pine tree་ཡོད་ར། Aspen tree་ཡོད་རེད། ཡིན་ནའི་པུ་ར་བྲག་རེད། ག་ལ་ས་དམའ་བོ་བྲག་ཡོད་ར། ད་མོ་སི་ཊེང་ད་པུ་ར་འདི་རྩ་ནང་བཞིན་ཡིན་ན་སྙིང་རྗེ་ཡོད་དོ། ཡ་ཡིན་འདི་འདིར་ད་མོ་སི་ཊེང་ད་ང་ཚོ་upper་དེ་མ་རེད་ད། བ་དེ་ར། བ་དེ་ད་ཡོད་སྙིང་རྗེ་མོ་དེ་ཡ། Upper་ད་ཡ་མང་ཆེ་དེ་ཅིག་desert་འདྲ་བོ་བྱས་ཨ་འདྲ་རུ་རེད་ད། ནི་གང་དེ་པའི་སྙིང་རྗེ་མོ་ར། ཡ། Upper་དེ་New Mexico་བྲག་ཡོད་ཟེར། ཡ། Lower་དེ་New Mexico་དང་Colorado་ཡོད་ར། བོད་ལ་Colorado་འགྲོ་འདུག་ར། ཡ། Nice. ད་ས་ཆ་འགྲོ་དུས་འོང་དུས་ཆགས་ར། ད་ཁ་ལ་actor་ཚང་མ་ཡོད་ར། ཚང་མ་མང་ཆེ་ད་main character་མགོན་པོ་བཀྲ་ཤིས་ཡིན་ན་ད་KS་ང་ཚོ་ཏིས་ལོ་གཅིག་པ་རེད་ཤག་ད་ཁོ་རང་ཕན་ཚུན་ལོ་ཆུང་ཆུང་རེད་ད་དངོས་གནས་ཁོ་རང་། ད་ཁ་ལ་ཁྱོད་རང་ཚོ་མཐོང་དང་ཁོ་རང་just་inspire་ར། ང་ཡིན་ན་first time actor་ཡིན་ན་ང་འདི་ནས་བྱེད་མ་མྱོང་། Main་འདུག་ད་ང་documentary་འདུག་འདི་ནས་བྱེད་མྱོང་མ་ཤེས་ད་ཁ་ལག་རེད། ད་ལྟ་འོང་མཁན་པོ་གཅིག་བྱེད་དུ་ཡོད་མ་རེད། ཡ། ངའི་ག་དེ་བློ་བཟང་དེ་ ཁོ་སན་ཧྥ་རན་སིས་ཀོ་ཡོད་ར། ཁོ་གི་ཌོ་ཀུ་མེན་ཊི་རི་བཟོས་པ་ང་ད་ལོ་བདུན་བརྒྱད་འགྲོ་ས་ད་ཌོ་ཀུ་མེན་ཊི་རི་དེ་ཚོ་བཟོས་ཏེ་འོ་ད། བཟོས་ཏེ། ད་ཅིག་ཁོ་རང་གི་ཅིག་ཡོད་ར་དམིགས་ཡུལ་འགྲོ་དུས་གྲུབ་གྲུབ་པོ་འདུག་མཚམས་མཚམས་ནས་ལོ་10་འགོར་སོང་མཚམས་ནས་ལོ་10་20་ཙམ་ནས་འགོར་སོང་འགོར་སྲིད་ར། འོ་འདི་ནས་ད་ཨེག་ཊིང་ལ་དེ་ལབ་གི་ད་འདི་བྱེད་འདི་བྱེད་འདི་བྱེད་ཌའི་ལོག་འདི་རེད་འདི་རེད་འདི་རེད། ཌོ་ཀུ་མེན་ཊི་རི་དེ་you do whatever you know ག་རེ་བྱེད་ཀྱི་ན་བྱེད་ག་རེ་ཤུཊ་བྱེད་དུས་ད་འོ་འདི་མཁས་པ་ད། འོ་ཨ་ལས་འོ་དེ་ད་མུ་བི་དང་ཌོ་ཀུ་མེན་ཊི་རི་གི་མ་ལ་དེ་ཌི་ཕེ་རེན་སི། ཨ་ནི་ཨེག་ཊིང་ག་འདྲས་འདུག་དེ། I don't know like ཇི་དེ་ས་ཇི་ད་ཁ་ཚ་བྱེད་རོགས། ཁ་ཚ་བྱེད་རོགས་དེ་ཡ་first time དེ Kill it རེད། Kill it རེད། ང་ད་ང་ཁ་མ་འདི་འདྲ་བྱེད་མ་མྱོང་ར་ཡིན་ནའི་གཅིག་བྱེད་གཅིག་བྱེད་ལ་སླེབས་ཀྱི་འདུག་སོ་སོ། Maybe ང་ཚོ་ཚང་མ་ལ་ཊེ་ལེན་ཊི་ཡོད་ཀྱི་རེད། ང་ཚོ་ད་དུང་སླེབས་ཡོད་མ་རེད། མ་གཞི་གོ་སྐབས། གོ་སྐབས་རག་ཡོད་མ་རེད། ད་གོ་སྐབས་བྱས་ཨ་ནི་སོ་སོ་ག་ཅིག་ནང་ལོགས་ཀྱི་སེལཕ་ཨེགས་པི་ལོར་བྱས་ཡོད་ར། རེད། དེ་དེ་ག་ཞིག་མ་རེད། ང་ཚོ་མང་ཆེ་འདི་རེད་དོ། གཅིག་གིས་ད་གཅིག་བ་ལ་ཉོ་གོ་སྐབས་དེ་རག་དུས་ད་བྱེད་ཐུབ་པ་ལ་དེ་ནི་ང་བའི་སོ་སོ་you know ཧ་གོ་ཡ་ཅག་རེད། I can do this also ལབ་ཡོད་ར། དེ་བྱེད་ང་ཡི་བྱེད་ཐུབ་འདུག་ད་ལབ་ཡ། དེ་ཡག་པོ་ལ་མཁན་པོ་གི་ད་ལྟ་དེ་ཨེག་ཊིང་བྱས་ད་དེ་ཚོ་གོ་སྐབས་རག་མ་རག་རེད་ཤག་ར། ཅོ་ཤམ་པས་ང་ཚོར་གོ་སྐབས་སྤྲད་རུ་ར། ཡ། གོ་སྐབས་སྤྲད་མ་ཚད་ཅོ་ཤམ་པས་ཀྱིས་ཨོ་ཁེ་ད་པན་ཌེ་ཁྱོད་སིན་འདི་ནང་ལ་ད་ཨི་མོ་ཤ་ནལ་འདི་ཡོད་རེད། ཚང་མ་འགྲེལ་བཤད་རྒྱག་གི་འདུག་འགྲེལ་བཤད་རྒྱག་དུས་ནི་སོ་སོ་གི་ཨི་མེ་ཇི་ནེ་ཤན་བྱེད་དགོས་འདུག་ཡ། ལའིཀ་ད་ཅིག་སེམས་པ་སྐྱོ་བོ་བྱུང་ན་སེམས་པ་སྐྱོ་བོ་བསམ་བློ་བཏང་ར་བཏང་དུས་ཅིག་ཕི་ལིང་འགྲོ་གི་སླེབས་སླེབས་འདུག་སླེབས་དུས་ནི་གདོང་པ་དང་མིག་དང་ད་མེན་འགྲོ་དུས་མིག་འགྲོ་ཆགས་འདུག་པུ་ར་མིག་དང་མཐོང་སྟངས་དང་ལྟ་སྟངས་ལ་ཚང་ཆགས་འདུག and it comes naturally, you know. So ད་གོ་སྐབས་རག་ན་ད་རྗེས་མ། I think it will work out, you know. ང་ཚོ་བྱེད་ར་ད་ལབ་ད་མ་འོངས་པར་ཞིབ་པ་འདི་འགྲོ་རོལ་འདི་འདྲ་ཡོང་ཡོད་ན་ཡིན་རོ། Yeah. ད་ཀོན་ཕི་ཌེན་འདི་ད་སླེབས་ཨེགས་པི་རི་ཡན་སི་ཡོད་རེད། You know, like, we know what it feels like. Like, yeah. ཨ་ནི་ཁ་ལོ་རེད། གོ་སྐབས་མ་རག་ར། ང་ཚོ་ཨེག་ཊར་ཚང་མ་ཡག་པོ་བྱེད་སུ་ར་you know. ད་ད་འདི་ལོ་མཁན་པོ་ལ། ད་ད་མཁན་པོ་ད་བོ་ཌི་བིལ་ཌིང་ག་ཅིག་ར་ཚོ་ངས་ནི་ལ་ཚ་སོ་ཨ། 2017་ག་ཅིག་འདི་རེད་ལ་ནི་མིས་ཊར་ནིའུ་མེག་སི་ཀོ། འདི་ནས་ཁ་ལག་ག་ཅིག་འདི་ཤི་བྱ་སོ་ཨ་ག་འདྲ་ཆུ་བོ་མེད་གེ་ནིང་ལ་ག་རེ་དགོས་རེད། ཕེཊ་སོ་སོ་ཕེཊ་བརན་བྱས་ནས་ག་རེ་དགོས་རེད་ར། ཨ་ནི་ཁོ་རང་ག་ཅིག་བིས་ནེས་ཕིཊ་མེ་ནི་ཡ་ག་ཅིག་དེའི་སྐད་ཆ་འགྲོ་ས་སོ་ཨ། ད་ད་ལྟ་ཨ་ནི་ཁྱེད་རང་གི་བུ་མོ་སྐོར་ལ་ཅིག་བཤད་པ་ཡིན་ན། Yeah. མཁན་པོ་ལ་འོ། ངའི་བུ་མོ་ལོ་16་ར། ད་ཁ་ལོ་རེད། ཇིམ་ལ་ད་ལོ་15་ཟིན་ལག་མི་འདུག་ར། ལག་བུ་ལོ་19་རེད་ད་ལྟ་བུ་མོ་ལོ་16་རེད། སྙིང་རྗེ་ལོ་15་ཟིན་ནས་ཇིམ་ལ་འགྲོ་བ་ར། སུ་སུ་སུ་འགྲོ་བ་ར། སུ་སུ་འགྲོ་བ། ཨ་མིན་དང་པོ་ད་ཐེངས་དང་པོ་དེ་ལ་ཁྲིད་ད་ལ་སི་ར། ཁྲིད་ཡིན་ར། མི་ཤིན་ག་འདྲ་ཡོད་ཆེ་བ་རེད། དེ་སྟོན་སྟོན། ཨ་ནི་འགྲོ་རྒྱུག་དེ་ལག་མི་འདུག་ངའི་བུ་ཡིན་ན་ད་ཐབས་ད་ཅིག་ལ་ཉི་མ་ལྔ་འགྲོ་བར་མཉམ་པོ་ཡོད་ཁོ་རང་གྲོགས་པོ་དང་། ཨ་ནི་བུ་མོ་དེ་ཁ་ཅིག་ལོ་15་ཟིན་དུས་འགྲོ་བར་ཡང་མཉམ་པོ་གྲོགས་པོ་མཉམ་པོ་ཡིན་ནོ། ཨ་ནི་འགྲོ་དེ་དུས་ད་སྤྱི་ཟླ་ག་རེ་གཉིས་པ་ལ་སི་ཡར་འགྲོ་བཞིན་སོང་། པེ་ཇན་ལ་ཇོའིན་བྱེད་ལ་ས་ང་དང་ཁྱིམ་འདི་ལ་ར། འགྲོ་ར་མོར་ནིང་འགྲོ་བའི་དོན་འདི་ལ་ཁོང་ཚོ་གི་བསླབ་གི་འདུག་འགྲོ་སྟངས་ག་འདྲ་འགྲོ་བ་མེད། གོས་ལོག་ག་འདྲ་གྱོན་བ་མེད། སྐད་ཆ་ག་འདྲ་བཤད་བ་མེད་དང་ཚང་མ་བསླབ་གི་འདུག་འོ་འདི་འགྲོ་འགྲོ་འགྲོ་ཁ་ཚིག་ནིའུ་མེག་སི་ཀོ་ལ་ཀོམ་པི་ཊི་ཤན་དེ་དུས་སན་ཊ་ཧྥེ་ལ་ང་ཚོ་ས་ཆ་ཆུང་བ་རེད། འོ་འདི་གི་རེ་པི་རི་ཛེན་ཊི་བྱེད་འགྲོ་ར་ཐོབ་ར་ཊི་ནེ་ཇར་ཡུ་ནི་ཝར་སལ་ཐོབ་དུས་ད་འདི། དེ་ནིའུ་མེག་སི་ཀོ་སི་ཊེཊ་ཆགས་པ་ར། ནེ་ཤ་ནལ་འགྲོ་ཡ་ནེ་ཤ་ནལ་ཕློ་རི་ཌ་འགྲོ་ཡ་ཕློ་རི་ཌ་ཀོམ་པི་ཊི་ཤན་ཅིག་ད་ལྟ་ནེག་སི་ཊི་ད་འགྲོ་ཡ་ར། འགྲོ་ཡ་ར། ཁོ་ད་དེ་ཏ་རིག་དེ་འགྲིག་གི་མི་འདུག་ཁ་སང་ལ་ན་ནོ་བེམ་བར་རེད་ལ་ད་ཡང་མར་ཆི་རེད་ཨེ་པྲིལ་ལ་ཆགས་ཡོད་རེད། ད་ད་ལྟ་ཧ་གོ་མ་སོང་ར་ཡ། ནེག་སི་ཊི་ཡར་ག་ཅི། ནེག་སི་ཊི་ཡར་ཆགས་སྲིད་རེད། ད་ད་ལྟ་ནོ་བེམ་བར་མ་ཆགས་ན་ནེག་སི་ཊི་ཡར་ཆགས་ཀྱི་འདུག་ཡིན་ནའི་ཆགས་ན་ནོ་བེམ་བར་ཆགས་ན་རེད། ཨེ་པྲིལ་ནེག་སི་ཊི་ཡར་ཆགས་ན་རེད། ཁོ་སློབ་གྲྭ་དེ་འགྲོ་བསྡད་པ་རེད་ན། མཉམ་དུ་ར། ཡ་མཉམ་དུ་འགྲོ་བ་རེད། Speech therapy ཡིན་ནའི་རེད། འགྲོ་སྟངས་ཡིན་ནའི་རེད། གོས་ལོག་ག་ལ་ཡོད་ཚང་མ་བསླབ་རེད། ཧབ་ཏ་ལ་ཐེངས་མ་གཉིས་གཉིས་འགྲོ་གི་རེད། འདི་ཐེངས་མ་འདི་འགྲོ་ས་འདི་དཔེ་རྩ་ལ་མ་རེད། འདི་སི་ཊི་ལ་འགྲོ་གི་རེད། ཁ་ཁ་ལ་སྐར་མ་45་འགྲོ་གི་རེད། ཕར་འགྲོ་ཚུར་45་ཕར་45། མོ་རང་ག་རི་བཏང་འགྲོ་གི་རེད། ཕར་འགྲོ་རི་བཏང་ཚུར་བ་ནི་ད་ལོ་16་ཟིན་ན་ལའི་སེན་འདྲ་བོ་རེད། ལའི་སེན་ནང་བཏང་འགྲོ་གི་རེད་ཡ། ད་ད་ད་དེ་འོ་དེ་ལ་མཁན་པོ་ག་ཅིག་བུ་མོ་ད་ད་སི་ཊེ་ཊི་ར། སི་ཊེ་ཊི་ལ། སི་ཊེ་ཊི་ནང་ལོགས་ཐོབ་ར། ཐོབ་ར། བལ་བུ་མོ་རང་ར་མཁན་པོ་བུ་མོ་ར། དེ་ག་ཡོང་གོ་སི་ཊེ་ཊི་ནང་ལོགས་ལ་ཨང་ཀི་དང་པོ་རེད། པར་འདི་ཚོ་ངས་བཞག་རོགས་ར་བཞག་འགྲིག་གོ་ར། འགྲིག་གོ་ར་ལོ་ལོ་ཡ། འོ་པར་འདི་ཚོ་བཞག་གོ་ར་ཁྱོད་རང་ཚོ་མཐོང་གོ་ར་མཉམ་དུ་ཨ་ནི་མགོ་ཡག་ག་ཚུགས་ར། འོ་དེ་ཐོབ་རེད། ད་ནེག་སི་ཊི་དེ་ལ་ཨ་ནི་ད་ནེ་ཤ་ནལ། རེད། ད་ནེ་ཤ་ནལ་ད་ཐོབ་པ་ཡིན་ན། ཝོལ་ཌི་ར། ཝོལ་ཌི་རེད་ལེ་མཁན་པོ་ཨ། དེའི་ཁ་ལོ་རེད། ཕ་གི་ལ་ཀམ་པི་ཊི་ཤན་བྱེད་དུས་ད་སི་ཊེ་ཊི་ལ་ཡིན་ན་ནམ་རྒྱུན་ནོར་མལ་ར། ད་ནེ་ཤ་ནལ་འགྲོ་དུས་གོས་ལོག་གང་བྱུང་མང་བྱུང་གྱོན་འོང་དང་གྱོན་འོང་དུས། གོས་ལོག་བདུན་བརྒྱད་ནི་གོས་ལོག་གཅིག་དེ་མོ་གི་བོད་པ་གོས་ལོག་གྱོན་ལ་སོང་། ཁོང་ཚོ་ཁ་ཚིག་ཨ་མ་ལགས་ནེ་པཱལ་ཡ་ཨ་མ་ལགས་སི་ཊོར། ཨ་མ་ལགས་སི་ཊོར་ར། རེད། ཁོང་ཚོ་གིས་ཌོ་ནེ་ཤན་བྱས་ཙང་ང་ལ་ཐུགས་རྗེ་ཆེ་ལབ་ཡིན་ར། ཡ། ཨ་མ་ལགས་སི་ཊོར་ལ་ཐེང་ཀིའུ་ལབ་ཡིན། ད་འདི་ང་རང་ཚོ་ད་བོད་བུ་མོ་ལོ་ཆུང་ཆུང་ལ་ཨ་ནི་ཅིག་ད་ལྟ་འདི་འགྲོ་འདུག་འདུག་ག་ལ་འོ་རེད། ཀམ་པི་ཊི་ཤན་བྱེད་འདུག་ག་ལ་ནི་སཔོར་ཊི་བྱས་ཅིག་ཚུར་ཨེ་པྲོ་ཆི་བྱས་སོང་། ཚུར་ཨེ་པྲོ་ཆི་བྱས་སོང་། དཔེ་ཡག་པོ་ར། ཁོ་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ཨ་མ་ལགས་སི་ཊོར་ལ། ཨ་ནི་ཀོན་ཊི་ནིའུ་ཨ་ནི། འོ་འདི་རེད་ར། ཨ་ནི་དེ་མིན་གོས་ལོག་བདུན་གྱོན་དུས་གོས་ལོག་གཅིག་དེ་ཨ་མ་ལགས་སི་ཊོར་ག་ཅིག་ཕྱུ་པ་སེཊ་བཟོས་ར། འོ་འདི་ཁ་ཚིག་མོ་གི་སའི་ཛི་དེ་ཚང་མ་སྤྲད་དང་ཨ་ནི་ཀ་སི་ཊམ་བཟོས་ནས་འོ་སྤྲད་ར། ཨ་ནི་ལེན་འགྲོ་འདི་ཐུགས་རྗེ་ཆེ། ནའིས། ཨ་ནི་གཞན་པ་དེ་ནི་བུ་ག་ཅིག་བོར། བུ་སློབ་གྲྭ་ད་ལྟ་ཡུ་ནི་ཝར་སི་ཊི་ལོ་གཉིས་པ་ར། ཁོ་འདི་ཨིན་ཇི་ནི་ཡར་རིང་བྱེད་འོ་རེད། ཨིན་ཇི་ནི་ཡར་རིང་། ར། ཡིན་ནའི་ད་གཟུགས་པོ་བཟོས་འགྲོ་འོ་རེད། ད་ད་ལྟ་ང་ཁོ་ལ་སློབ་གྲྭ་ལ་ཕོ་ཀ་སི་བྱེད་ལ་ཡིན་ར། ད་ཀོ་ལེཇ་དེ་ལོ་ཟླ་བ་ལོ་གཉིས་པ་སླེབས་འོ་ར། ལོ་བཞི་འགྲོ། དེ་ནས་ད་ལྟ་ལོ་19་རེད། ཟླ་བ་བཞི་འགྲོ་ལོ་21་སླེབས་རོགས་བྱེད་ལོ་20་སླེབས་ཀྱི་ར། ཨ་ནི་བོ་ཌི་བིལ་ཌར་ཀམ་པི་ཊི་ཤན་བྱེད་ཀྱི་ན་ངས་རོགས་པ་བྱེད་ར། ང་ཚང་མ་བྱེད་འོ་ལ་ཡིན་ར། ད་ལྟ་ཁོ་སློབ་གྲྭ་དེ་ཏིག་ཕོ་ཀ་སི་མང་བ་འདུག་ར། ཡག་པོ་བྱེད་ར། ཨ་ནི་བོ་ཌི་བིལ་ཌར་བྱེད་ཀྱི་ན་ངས་རོགས་པ་བྱེད་ཚང་མ་ར། ཡ། ད་དེ་མཁན་པོ་དེ་ལ་ང་ཚོ་ད་ཁྱེད་རང་གི་སྤུ་གུ་ལ་ལྟ་སྟངས་བྱོས་ར། མིན་སི་བད་ཁོ་ར་ཁ་ཤས་རྩུབ་པོ་ལྟ་གི་རེད། ཁ་ཤས་ཡང་ཁོ་ར་འདོད་པ་ག་རེ་འདུག་འོ་དེ་བྱས་ན་མཁན་པོ་ཡང་དེར་དོ། ཁོང་ཚོ་འདོད་པ་ག་རེ་ཡོད་ནས་དེ་ག་རང་ལ་སཔོར་ཊི་བྱིན་དེ། ད་འོ་དེ་ཡང་ང་ཚོ་ཕ་མ་དེ་ཚོ་ལ་ཡང་དེ་ཞིག་ལབ་ན་ཨེ་འདྲ་བྱས་ན་ཡག་པོ་ཡོད་ས་རེད་ལ། ད་ང་ག་རེ་ལབ་ན་ང་རང་པཱ་ལགས་ཡིན་ནའི་རེད། སི་ཊི་རིག་དཔེ་ཡོད་ར། སོ་རི་པ། ད་ཡོད་ར་ཅེ་ལ་ཨ་བུ་ཅེ་ནལ་ལྟ་ཡོད་ར། ཨ་བུ་ཡོད་ལྟ་ཡོད་ར། སོ་ང་རང་ཡིན་ནའི་རེད། ང་རང་སྐྱེ་དམན་ཐུག་དུས་ཏིས་ཁག་པོ་རུ་བྱུང་སོང་ར། ཡ། ད་འདི་བྱུང་དུས་ད་ང་ཡིན་ན་ང་རང་བུ་ཡིན་ནའི། I put my ཁོ་རང་གི་you know, I think of me ར། འདི་ཡིན་དུས་ད་ཁོ་རང་ཡག་པོ་ཡག་པོ་ཡོད་ར། ཨ་ནི་ག་རེ་ཨ་ནི་སྡུག་ཅག་བྱེད་ཀྱི་མ་རེད། ཁ་ལ་ཉན་གྱི་རེད། དེ་ལྷོད་ལྷོད་བཞག་ན་ད་སྤུ་གུ་དེ་ཚོ་ཡིན་ནའི་ཁོ་རང་ཚོ་ཡག་པོ་བྱེད་ཀྱི་འདུག་ད་སྤུ་གུ་ལ་དཀོན་མཆོག་གསུམ་འདི་བྱེད་འདི་བྱེད་འདི་བྱེད་ལ་བྱེད་ཀྱི་ར། མདུན་ལ་རྒྱབ་ལ། རྒྱབ་ལོགས་བྱེད་ཀྱི་མེད་ཧ་མོ་ར། མང་ཆེ་ཡིན་ན་བྱེད་ཀྱི་མི་འདུག་ར། ང་སྤུ་གུ་སྔོན་མ་སློབ་གྲྭ་ཡོད་དུས་རོགས་པ་དེ་འདྲ་ཡོད་ར། དཀོན་མཆོག་གསུམ་རྒྱུ་ལ་ཡོད་སྡུག་ཅག་རང་བྱེད་ཀྱི་ར། ཨ་མ་ཧ་མ་གོ་ར། ད་ང་ཚོ་ད་ཕ་མ་དཀའ་ལས་མང་པོ་རྒྱག་རེད། བསམ་བློ་བཏང་བྱེད་ཀྱི་མ་ར། ད་འོ་དེ་ཡིན་དུས་ར་སྤུ་གུ་ལ་ཏིས་ལྷོད་ལྷོད་བཞག་ན་ད་ང་ནི་ཡག་མཐོང་གི་འདུག་ར། ཡ་ཡ། ཡིན་ན་ཡང་ལྟ་གི་ལྟ་གི་ར་ཡ། ཡ་ལྟ་འོ་ར། ལམ་ཁ་ནོར་གི་འདུག་ན་ཡང་ལབ་འོ་ར། ལ་ནོར་ན་ལབ། ནོར་གི་འདུག་ལབ། གཞན་པ་ནོར་མལ་ཏག་ཏག་འགྲོ་སྡོད་ན་ཞེ་དྲག་ཞེ་དྲག། ཡ་ལའིཀ་སི་ཊི་རིག་སི་ཊི་རིག་ཡོད་བྱུང་ན་ད་ཀོན་ཊོལ་དེ་ནི་སྤུ་གུ་ཨའུཊ་ཨོཕ་ཀོན་ཊོལ་ཆགས་ཀྱི་རེད་བསམ་གི་འདུག་ར། མཐོང་སོང་མང་པོ་ལ། ཡ་ཉི་མ་སློབ་གྲྭ་ཡོད་དུས་སྤུ་གུ་དེ་དེ་འདྲ་ཡག་པོ་རེད་དེ་འདྲ་ཡག་པོ་ལབ་ར། ང་ཚོ་ད་ཨོ་ཀེ་ཡིན་ན་རྗེས་ལ་ད་ཁོ་ཚོ་སྤུ་གུ་དེ་ཤི་རེད། ཌྲག་ཟ་རེད་ཆི་རེད་ཞུ་ལབ་ཀྱི་ད་བསམ་བློ་བཏང་ན་ད་དེ་ལྷོད་ལྷོད་བཞག་ན་ཡག་པོ་ཡོད་བསམ་གི་འདུག་ར། འདི་བི། I mean like. དེ་ལ། Yeah. ཨོ་ཁེ། དེ་ནས་མཁན་པོ་ལགས་ཀྱིས་ད་ཊོ་པིག་མང་པོ་ཞིག་བྲོས་ཡོད་ར། ཀ་པ་36་བྲོས། ཨ་ནི་ག་ལ་བར་མཁན་པོ་ལགས་ལ་ནི་ད་མཁན་པོ་ང་གཉིས་འགྲོ་ཡིན་ན། ཁ་སང་སླེབས་པ་ནས་ཕྱིན་རུམ་མེཊ་ཕྱིན་དེ་རེད། ང་གཉིས་ཡར་མར་མཉམ་དུ་འགྲོ་ར། ཟ་བཏུང་ག་རེ་ཡིན་ན་ཚང་མ་མཉམ་དུ་རེད་ར། ཨ་ནི་གཅིག་ག་ལ་ད་ཨེག་ཊིང་ཨེག་ཊར་བི་ང་གཉིས་ཆ་ཨེག་ཊར་ཆགས་བསྡད་ཡོད་ར། ཨ་ནི་རོལ་བི་ཚང་མ་འདྲ་བོ་འདྲ་བོ་མཉམ་དུ་མཉམ་དུ་མཉམ་དུ་ད་ཨ་མ་ད་ལ་ཚོད་ཡོད་མ་ད་ཞུ་ལ་ཡ་ད་དེ་ཚོ་ད་ང་རྗེས་ལ་ རྡོ་མང་པོ་ཤི་ཚར། རྡོ་མང་པོ་ཤི་ཚར་ད་དེ་ཚོ་སྒྲུང་འདི་ཚོ་འདི་ང་རང་ཚོ་ནང་ལོགས་འཇོག་དགོས་ད་ལས་བྱ། འོ་དེ་རེད་ད་མང་པོ་ཅིག་སྐྱིད་པོ་ཡག་པོ་བྱུང་སོང་ཡ། ང་ཚོ་དེ་ལ་མང་ཆེ་ཨེག་ཊར་མང་ཆེ་ཚང་མ་ཕར་སི་ཊི་ཊའིམ་ཐུག་རྒྱུ་དེ་འདྲ་ཅན་ཅན་རེད། ཡིན་ནའང་མཁན་པོ་ག་ཅིག་དེ་ཨིན་སི་ཊ་གྷ་རམ་ཡང་སྔོན་ནས་ཡོད་ར། དེ་དུས་ཡང་འབྲེལ་བ་ཡོད། ཡིན་ནའི་ད་ཕར་སི་ཊི་ཊའིམ་ཐུག་རྒྱུ་རེད། ཨ་ནི་མཉམ་དུ་ཨེག་ཊར་གཞན་པ་དེ་ཚོ་མང་ཆེ་ཕར་སི་ཊི་ཊའིམ་འགྲོ་རེད། རྒྱ་གར་ནང་ཡོད་རྒྱུ་དེ་ཚོ་ནང་ངོ་ཤེས་ཀྱི་ཡོད་ཨོལ་རེ་ཌི་ཡ། གཞན་པ་མང་ཆེ་ཚང་མ་ཕྱི་རྒྱལ་ལས་འདུག་ག་ལ་ཡང་ཕར་སི་ཊི་ཊའིམ་ཐུག་དུས་ཚང་མ་ཡང་འཆམ་པོ་དཔེ་ཡག་པོ་ཆགས་སོང་ཡ། ལའིཀ་ང་ཚོ་ད་ཕེ་མི་ལི་རུ་རེད་ད་བེད་ཁོ་ར་ཡ་སི་ཊར་ཊིང་ལས་འོ་ད་ཡ་ཚང་མ་ཕེ་མི་ལི་གཅིག་ད་ག་རེ་འདུག་ལབ་ན་ང་ཚོ་གང་ཟག་གཅིག་ལ་ད་བོད་པ་བྱས་ཨི་ཛི་ཆགས་འདུག་ད་ང་ཚོ་ལམ་སང་ཨ་ཚང་མ་ལས་རྒྱུ་གང་ཟག་ནི་སྤུ་ཡག་ཐག་ཆོད་དེ་འདྲ་ཅན་ཅན་རེད་ཤག་ར། གཅིག་འབོར་ཤེས་ཚ་བོ་འགྲོ་ད་ཨི་གོ་ཡོད་རྒྱུ་འགྲོ་ད་འདི་ནི་གང་ཅི་ཡང་མི་འདུག་ཚང་མ་ཡོད་ཨ་མ་འགྲོ་ཕར་ཚུར་ཨ་ཧ་ཧུ་བྱེད་ནི་གོ་ར་དེར། ལས་ཀ་བྱེད་དུ་ལས་ཀ་མིན་ཨེག་ཊིང་ཤུཊ་བྱེད་དུ་ཤུཊ་འགྲོ་ཡག་པོ་དཔེ་ཆགས་སོང་། འོ་དེ་འདྲ་དེ་ནི་ལཱ་སི་ཊི་དེ་ནི་ངས་ཅིག་སབ་སི་ཀ་རའི་བར་ལ་ཅིག་ལབ་ཡོད་མཁན་པོ། ལཱ་སི་ཊི་ད་ཁྱོད་ག་ལ་ངས་ཁྲུག་དེ་ངས་སབ་སི་ཀ་རའི་བར། ད་thank you ར for the opportunity དེ་མ་ཤེས་གོ་སྐབས་ར་ཐུགས་རྗེ་ཆེ། ད་སབ་སི་ཀ་རའི་བར་དེ་ད་བོ་ཌི་བིལ་ཌིང་བྱེད་ཀྱི་ན་ད། ད་ཧོ་བི་བཞག་ངས་ངའི་ལ་ར་ཞིག་ར་ཧོ་བི་བཞག་ར་སི་རི་ཡས་མ་ལེན་ར། ད་སོ་སོ་བྱེད་བྱེད་ལོ་ལྔ་ད་བོ་ཌི་བིལ་ཌིང་ག་ཚོད་ལབ་ཀྱི་འདུག་ང་བོ་ཌི་བཟོས་ཡིན། ཟླ་བ་གཅིག་བཟོས་ཡིན་ཡོང་མ་སོང་ཁོས་བྱས་ང་ཀོན་ཊི་ནིའུ་བྱེད་དེ་ར་ང་ཡིན་ན་ད་ལོ་22འགྲོ་ར་བྱས་ནས་ལོ་2001ནས་སི་ཊར་ཊི་2001ནས་སི་ཊར་ཊི་བྱས་ར་2001ནས། ཝེ་ཊི་དང་པོ་ད་པའུན་ལ་123འགྲོ་ཡིན་བསམ་གྱི་ར། ད་ཕ་གི་ཕ་ཡུལ་མ་ལེན་ངེད་ལ་2215འགྲོ་ཡིན་ར། དེ་ནས་མ་ཆགས་ས། It takes time ར། ལོ་20སྐོར་འགྲོ་ར། ད་ཇེ་ནེ་ཊིག་ཡག་པོ་ཡིན་ན་ད་ཁ་ཤས་མཐོང་སོང་ར། བོད་པ་ཁ་ཤས་ལ་ལོ་གསུམ་བཞི་ལྔ་དེ་འདྲ་བོ་ཌི་གོ་ན་ཆེན་ཇི་བྱས་ནས་ཅིག་མཐོང་སོང་ར། མེན་ཊེན་བྱེད་དགོས་ར་ཡང་། མེན་ཊེན་བྱེད་དགོས་ར་ཡང་འོ་འདི་བས། ད་ཁ་ལོ་རེད། གཟུགས་པོ་བཟོས་ཏེ་དཀའ་ལས་འདུག་ར། And it takes time, time, not just the time ར། སོ་སོ་གི་གཟུགས་པོ་འདི་ཝེ་ཊི་འདི་ཡར་མར་འགྲོ་དུས་གཟུགས་པོ་འཕྲོ་བརླག་འགྲོ་ཡ་དང་མེན་ཊལ་ལི་སི་ཊེ་རེས་དང་པོ་ཡོད་མང་པོ་འདུག་ར། So don't take it too serious ར། Keep it as a hobby and see where it takes you. ག་པར་སླེབས་ཀྱི་འདུག་ར། སླེབས་ན་སླེབས་པ་རེད། But ཁ་ཤས་ལབ་ཀྱི་འདུག་སྤུ་གུ་ནི་མང་པོ་ལབ་ར་ཡོད་འདུག་མི་ད་ཀོ་ལེཇ་ཡིན་ང་ཀོ་ལེཇ་འགྲོ་གི་མེད། ང་བོ་ཌི་བིལ་ཌིང་བྱེད་ཀྱི་ཡིན། That's wrong. Yeah. དངོས་གནས་མ་བྱེད་ར་ཁ་ལ་འོ་རེད། ཁོང་ཚོ་གི་ཡིན་ན་ཕྱི་ལོགས་ནས་ལྟ་དུས་ཨ་རི་ལ་ཡོད་རྒྱུ་དེ་ཚོ་གི་ད་ང་ཚོ་ཁ་ལག་ཟ་སྟངས་ཡིན་ནའི་རེད། ག་རི་བཏང་སྟངས་ཡིན་ནའི་ཅིག་ཁོང་ཚོ་བསམ་པ་ང་ཚོ་བོ་ཌི་བིལ་ཌིང་བཟོས་ནས་དཔེ་ཆ་བཟོ་དགོས་བསམ་ནས་འདི་འདྲ་ཅི་ཡང་མ་རེད། ཁོ་མི་སི་ཊར་ཨོ་ལིམ་པི་ཡ་ལ་དེ་ཚོ་ཊོབ་ལེ་ཝལ་ར། ང་ཚོ་ལྟ་ན་ད་དེ་ཚོ་གི་ཨང་ཀི་10པ་12 13་15དེ་ཚོ་ཡོད་ར། ཁ་ཤས་ཨེ་པར་མེན་ཊི་དེ་ལ་བསྡད་ཕུལ་ཊའིམ་ལས་ཀ་བྱེད། པར་སོ་ནལ་ཊེ་ནིང་བྱེད། ལས་ཀ་བྱེད་པ་ར་ནི། ད་དང་པོ་ཨང་ཀི་དང་པོ་ནས་ཨང་ཀི་ལྔ་པ་བར་དུ་དེ་ཚོ་ལ་ཅིག་ཡོད་ར། ལག་ཆུ་རིགས་དང་། གཞན་དག་ད་པུ་ར་མི་འདུག་ར། སན་ད་ཨོ་ལིམ་པིག་དེ་ཚོ་ཨོ་པན་ར། ནེ་ཅུ་རལ་བོ་ཌི་བིལ་ཌིང་ལྟ་ན་ད། ཁ་ཤས་ད་ཁང་པ་ཆུང་ཆུང་དེ་ཚོ་ཁ་ལ་4x6དེ་རེད་ར། བཱཐ་རུམ་དང་ཀི་ཅིན་མཉམ་པོ་ཡོད་རེད་ར། གཟུགས་པོ་བཀྲུས་ར་ཕ་གི་ལ་སྒོ་ང་བཟོས་དེ་འདྲ་བྱེད་ཀྱི་འདུག་ར། ད་དེ་འདྲ་བསྡད་ད་ཡོང་གི་རེད་བསམ་གྱི་མི་འདུག་ར། ད་དང་པོ་ དེ་མཐོང་གི་མ་ར་ཕ་གི་ལ། ད་འོ་འདི་ནི་སི་རི་ཡས་ཅིག་མ་ལེན་ར། དངོས་གནས་ལབ་ཡོད་ར། Just advice to ཡིན་ར། སོ་སོ་ག་རེ་སློབ་གྲྭ་འགྲོ་གི་ན་སློབ་གྲྭ་རྒྱུགས། བོ་ཌི་བིལ་ཌིང་འདི་ཧོ་བི་བྱེད། ད་གེ་ད་གེ། ད་གེ་ད་གེ་བྱེད་ར། གལ་སྲིད་ཡག་པོ་འགྲོ་གི་འདུག་ན། དེ་དུས་ཚོད་ཅིག་སླེབས་འདུག་ཡ། སླེབས་ར་ཡ། And also like སློབ་གྲྭ་འགྲོ་བསྡད་ན་ད། སློབ་གྲྭ་གི་ཌིག་རི་དང་ཚང་མ་ཅིག་ཡོད་ར། མཉམ་དུ་ར་འགྲོ་ར། ཡ། Like སློབ་གྲྭ་འགྲོ་གི་སློབ་གྲྭ་འདི་མེན་དུ་འདི་སློབ་སྦྱོང་སྦྱང་ཡིན་འདི་ལས་ཀ་བྱེད་མར་ད། འདི་it teaches you know how to be time management བྱེད་ད་ཚང་མ་བསླབ་གི་འདུག་འདི་ཁྱེར་ནས་འདི་བོ་ཌི་བིལ་ཌིང་ནང་འགྲོ་ཡ་ཡོད་ར། ཁ་ན་ན་ཁ་ལག་ཟ་འོ་རེད། ནིའུ་ཊི་རི་ཤན་བྱེད་འོ་རེད། ཚང་མ་ཡོད་ར། སློབ་སྦྱོང་དགོས་ར་དེ་ཚོ་ལ། Absolutely ར། ས་འོ་འདི་ལ་ཡིན་ར། That's it. That's it. Yeah. ད་ལྟ་ང་ཚོ་སང་ཉིན་ཐོན་ཡར་ད་སང་ཉིན་ཞིག་གི་ཡིན་ན་མཁན་པོ་སང་ཉིན་ཉི་མ་གཅིག་ཡོད་ར། ཨ་ནི་དགོང་དག་དགོང་དག་ཐོན་ཡར། འོ་དེ་འདྲ་རེད། དེ་ནི་ད་ཁ་ལོ་ད་དེ་ག་ར་ཙམ་བཤད་རེད་ར། ཨ་ནི་ད་ ད་དུང་ལས་ཀྱི་མོ། Any special ཅིག་ཀྱང་། ཨོ་ཡ། དྲན། ང་སྐྱེ་དམན་ཡོད་ར། ཨ་ནི་སྤུ་གུ་གཉིས་ཡོད། ངའི་སྐྱེ་དམན་དེ་མེག་སི་ཀོ་ནས་ཡིན། ཡ། ཨ་ནི་ང་ཆང་ས་རྒྱག་ད་ལོ་21་འགྲོ་གི་ར། སྐྱེ་དམན་དངོས་གནས་སཔོར་ཊི་ཡོད་བྱེད་ཡོད་ར། སྐྱེ་དམན་གྱི་བཀའ་དྲིན་ཡིན། བོ་ཌི་བིལ་ཌིང་བྱས་ཏེ་རྐང་པ་དང་པོ་བྱས་པ་ནས་སཔོར་ཊི་བྱས་ནས་ད་ལྟ་ཡི་འགྲོ་བཞིན་འགྲོ་བཞིན་པ་རེད་ར། ཨ་ལས་ད་ནེག་སི་ཊི་ག་ཡོད། ད་ནེག་སི་ཊི་དེ་ང་དེ་ནེ་ཤ་ནལ་འགྲོ་ཡིན་ར། ད་ལོ་འགྲོ་ཡིན་བྱས་ད་ཤམ་བྷེ་ལགས་ཀྱི་ཟླ་བ་6་སྔོན་ལ་ལབ་སོང་། ང་ཧེ་མུ་བི་བཟོ་གི་ཡིན། མུ་བི་ལ་ཡོང་རོགས་བྱེད་ལབ་སོང་། འོ་བྱས་ནས་འགྲོ་ཡ་མེད་པ་ཆགས་སོང་ར། ད་ལོ་ད་རྗེས་མ་རྗེས་མ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་ཌི་སེམ་བར་སླེབས་རེད་འདུག་འདི་ཀོན་ཊེསི་པི་རེབ་བྱེད་ན་ད། And then སྤྱི་ཟླ་7་པ་8་པ་ལ་ཡང་འགོ་ནས་བྱེད་དགོས་ར། ག་འདི་ན་སྤྱི་ཟླ་10་པ་ག་ཅིག་དེ་ཡང་འགོ་ནས་འགྲོ་དགོས་ར། ད་གི་ད་གི་ཕྱིན་ལོ་ཚར་ལས་ན་ལོ་2-3་ལྷག་ཟེར་ར་ཀོན་ཊེསི་བྱས། འོ་འདི་རྗེས་ལ་ད་བྱེད་ཐུབ་བསམ་མི་འདུག་ལོ་43་ལ་ཟེར། 45 46་ཚར་བར་ཡིན་ནའི་ད་ཁ་ལོ་ང་ཀ་ལའེན་ཊི་མང་པོ་ཡོད་ར། ཀ་ལའེན་ཊི་ནང་ལ་བོད་པ་བི་ཡོད་ན་གི་ན། འོ་འདི་ཚོ་ལ་རོགས་པ་བྱེད། ཀོན་ཊི་ནིའུ་བྱེད། ཁོང་ཚོ་ཁ་ཤས་ལོ་27། ཁ་ཤས་ལོ་30། Still young ར། ད་30་ལ་དུས་པིག་ལ་སླེབས་འོ་ར། ད་གཟུགས་པོ་འདི་ཚོ་ཡག་པོ་ཆགས་ཡ། མེ་ཅོར་ཆགས། མེ་ཅོར་ཆགས་ཡ་ཡོད་ཅེ། སོ་འོ་འདི་ཚོ་ལ་སཔོར་ཊི་བྱེད། ཨ་ནི་ཁ་ཚིག་སྟག་རྩེ་ག་ཅིག་ཀ་ཐ་མན་ཌུ་དེ་ཁོང་ཚོ་ང་ཚོ་སྐད་བཏང་དུས། སྐད་ཆ་དྲིས་ར། འོ་འདི་ད་གཞོན་པ་དེ་ཚོ་ལ་ཅིག་སྐད་ཆ་ལ་གི་ཀོ་མུ་ནི་ཊི་གི་སཔོར་ཊི་བྱེད་ཀྱི་མི་འདུག་ག་ནི། ཀོ་མུ་ནི་ཊི་གི་སཔོར་ཊི་ལ་དེ་ཁག་པོ་རེད་བསམ་གྱི་འདུག་ག་ཅི་ན་བོ་ཌི་བིལ་ཌིང་འདི་དཔེ་ཆུང་ཆུང་ར་ང་ཚོ། ད་ངས་ཁོང་ཚོ་ལ་ལབ་ཡིན་ར། ད་ཆོས་དང་རིག་གཞུང་ནང་བཞིན་ན་མ་གཞི body building is so small ར། ཡིན་ནའི་ང་རང་ཐོག་ནས་ར་རོགས་པ་བྱེད་ཡ་དང་ཚང་མ་མི་མང་བྱེད་པའི་ཀོན་ཊི་ནིའུ་བྱེད་ཀྱི་ར། ཨ་ནི་ maybe when I ངས་ཀྱི་བོ་ཌི་བིལ་ཌིང་མཚམས་བཞག་ན། Maybe I will help, you know, more or start something. ད་ལྟ་ང་རང་བྱེད་བསྡད་ཡོད་ར། Yeah. It's kind of hard for me to start something. ད་ང་ཚོ་ཚང་ན་ཁ་ཤས་ཡོད་ར། Body building, you know, རི་ཊ་ཡར་བྱེད་ཡོད་དེ་འདྲ། Maybe we'll get together and start something big, you know. འཛམ་དབྱངས་ལགས་ཡིན་ན། He's from India. ཐོབ་ཡོད་རེད། ཨིསི་ཨེ་ཤི་ཡ་ཐོབ་ཡོད་རེད། ད་ལྟ་ཡིན་ན་བསྟན་འཛིན་ཇིམ་ཡོད་རེད། བསྟན་འཛིན་ཀི་ལ་སིག་བཟོ་གི་ལ། So yeah, something like that we could, you know, to get together བྱས་ནས། མཁན་པོ་འདི་ཅིག་ལབ་སོང་། ཁ་སང་ལེ་ཊེ་སི་ཊི་ད་ལྟ་ཁྱོད་ཀྱིས་ཊེ་རེན་བྱེད་རྒྱུ་སྤུ་གུ་ཅིག་ཡོད། ཨོ། ཁོ་འདི་ཐོབ་སོང་ཡ། ག་ཐོབ་རེད། ཀ་ན་ཌ། ཡ། འོ་འདི་ག་ཅིག་ལབ་ད། ཁོ་ངས་ཁོ་མཉམ་པོ་ལོ་2་སྐོར་ལ་ལས་ཀ་རོགས་པ་བྱས་ཡིན་ལ། ཨ་ནི་ཁོ་དང་པོ་མཐོང་དུས་གཟུགས་པོ་རྒྱགས་པ་འདུག་ཡིན་ནའི་ཁོ་ལ་མ་སལ་ཌེ་ཕི་ནེ་ཤན་དང་ཁ་ལག་ལ་ཤོལ་ཌར་ཀ་བར་ང་མཐོང་སོང་ར། འོ་འདི་མཐོང་དུས་ངས་ལབ་ཡིན་ཁོ་ལ། ཁྱོད་གཟུགས་པོ་འདི་དེ་འདྲའི་ཆགས་ས་ལབ་ཡིན་ར། ཁོ་ལ་ཡིད་ཆེས་མ་སོང་ར། ཇོག་འགྲོ་ལབ་ཡོད་བསམ་ན། ཨིན་རྗེས་ལ་ཧབ་ཏ་གཉིས་གསུམ་རྗེས་ལ་ཕོན་སླེབས་སོང་ར། ང་གཟུགས་པོ་ཡིན་གཅིག་མིན་གཅིག་བཟོ་ཡིན། ང་ཀོམ་པི་ཊི་ཤན་བྱེད་ཀྱི་ལ། ངས་ལབ་ཡིན། ལོ་2་ད་འགོར་གྱི་རེད་ལབ་ཡིན་ར། ཁོ་ཡོང་འོང་ལབ། ཁོ་ནར་སི་རེད་ད་བོད་ལ། ཨ་མ་གཅིག་ལབ་ར་ལམ་སང་བྱེད་མཁན་འདུག་ར། ངས་ཌའེ་ཊི་སྤྲད་ར། དང་པོ་དེ་ཁ་ལག་ལྔ་ཟ་ཡ་འགྲོ་ཅིག་སྤྲད་ཡིན། ཟླ་བ་གཅིག་རྗེས་ལ་ཨབ་ཌེ་ཊི་སྤྲད་ལབ་ན་སྤྲད་སོང་ར། གཟུགས་པོ་ལམ་སང་ཅེན་ཇི་བྱས་སོང་། ཨང་ཀི་ད་ཁོ་ད་ཡིན་ས་རེད་བསམ་སོང་། ཧབ་ཏ་གཉིས་གཉིས་འདི་ལ་ཅེན་ཇི་ཅེན་ཇི་ཅེན་ཇི། ཨ་མ་གི་ཟླ་བ་6་ལོ་གཅིག་ལ་ད་གཟུགས་པོ་ང་ཚོ་ཡག་པོ་ཡོད་ཆགས་ཟེར་ར། ངས་ལབ་ཡིན། ཁྱོད་ཀོམ་པི་ཊི་ཤན་བྱེད་ན་འགྲིག་ས་རེད་ལབ་ཡིན་ར། ག་ཚོད་འགོར་གྱི་ལབ་ཟེར་ར། ད་ཟླ་བ་གཅིག་ལོ་གཅིག་ཙམ་འགྲོ་ས་ཟེར་ར། ཟླ་བ་6་7་ཙམ་འགྲོ་ས་ལབ་ཡིན་ར། ཨ་ནི་ང་ཚོ་ག་ལེ་ག་ལེ་ག་ལེ་བྱས་ལོ་2་མ་ཟིན། ལོ་2་སྒང་ལ་ཟླ་བ་2་ལྷག་ཡོད་ཀྱི་རེད། བྱེད་ཀྱི་ལབ་ཟེར་ར། བྱས་ན་ཐོབ་ཟེར་ར། གཟུགས་པོ་དེ་ཁོ་ཕའི་ནལ་ཆགས་ཀྱོག་ཅིག་ར། ད་ཧྥུ་ལི་ད་ཌི་ཝེ་ལོབ་ཆགས་མ་ར། འོ་འདི་ངའི་ཕྲུ་གུ་ལབ་ཀྱོག་ཅིག་ར། ཀམ་པེར་བྱེད་ར། འོ་ད་བེད་ལོ་མཐོང་འདུག་ད་ཡ་ཡིན་པར་ཤ་ཡིན་ནོ་ཡ། ལོ་20་བྱེད་དེ་ར། མི་ལ་གཟུགས་པོ་ལྟ་ཧ་གོ་འདུག་ར། ག་འདྲས་ཆགས་ཡོད་མེད། ཨོ་ཀེ། ཁོ་གཟུགས་པོ་འདི་ལོ་5-6་བྱེད་ན་ད་འདི་ག་ཆགས་ས་རེད་ལབ་ཡིན་ར། གཟུགས་པོ་རྒྱགས་པ་ཡིན་ན་སྐམ་པོ་ད་མགྱོགས་པོ་ཆགས་ཀྱི་ད། ལོ་གཅིག་ལ་འདི་ག་ཆགས་ས་རེད་ལབ་ཡིན་ར། ཧ་གོ་ར། ཡ་ཁོ་ཨ་འདྲས་བྱེད་ཟེར་ཐོབ་ཟེར་ད། ད་ལྟ་2024་next year ཁོ་ནེ་ཤ་ནལ་འགྲོ་ཡ་རེད། ནེ་ཤ་ནལ་ཐོབ་ན་པྲོ་ཆགས་འོ་ར། པྲོ་ཕེ་ཤ་ནལ་ཆགས་འོ་ར། པྲོ་ཀཱར་རེད་ར། པྲོ་ཀཱར་ར་འོ་ར། རེ་བ་ད་འདུག་དངོས་གནས་ཁོ་རང་ལ་གཟུགས་པོ་ཁ་ཚིག་གཟུགས་པོ་ཡོད་ར། ཡག་པོ་དཔེ་ཆགས་ཤག་ཡོད་ན་འདྲ། ཐོབ་ས་རེད་ནས། ད་འདི་ག་ལ་ཁ་ཅིག་འགན་ཆེ་བོ་རེད། Yeah, he has to be like དེ་back དེ་དེ་ཆེ་དགོས་འདུག་ར། Chest དེ་detail དགོས་འདུག་ཨ་ནི་རྐང་པ་ད་འགྲིག་ཤག་ཁོ་རྐང་པ་ཡག་པོ་འདུག་ར། ཨ་ནི་རྐང་པ་དེ་ལས་མོ་detail ཡིན་ན་ད་national level ལ་ཐོབ་ས་ར། ད་ལོ་གཅིག་ཕྱིན་ནས་next year དེ་ངེད་ཀྱི་བསམ་པ་ལ་རང་གི་དང་པོ་གཉིས་པ་ཚང་མ་བདེ་བ་ཚོ་བསམ་གྱི་འདུག་ཐོབ་ཀྱི་རེད་བསམ་གྱི་འདུག་ར། ད་pro card རང་ན་ཡང་overall ཐོབ་པ་ར་ཡང་། ར་ཡ་ད་chance འདུག་ར། Next year མ་ར་ན་2025ད་ར་སར་ཁོ། ཡ་ཁོ་ལ་ཁོ་རང་ལ་good luck ལ་ཡ་ད་ད་national སྐྱ་ཡ་རེད། རབ་བརྟན། རབ་བརྟན་ར། Toronto, Canada. ཁོས་གཅིག་སྐྱ་ཚར་ད། ད་national སྐྱ་ཡ་ད། འོ་དེ་འདྲ་རེད། ད་ཁྱོད་རང་ཚོ་ཁྱེད་ཚོ་ཡོན་ཏན་འབྱོར་དྲི་བ་དེ་འདྲ་ཡོད་ཡིན་ན་ནི་མཁན་པོ་ལ་དྲིས་ད་ར། མཁན་པོ་ལམ་སང་ལན་རྒྱག་ཡི་འདུག་ར། ཁྱོད་རང་ཚོ་ལ་ང་ཡོན་ཏན་འགྲོ་ཁ་ཤས་ང་ད་དྲི་མྱོང་མེད་འདི་ར། མཐུ་སྟོབས། མཐུ་སྟོབས། ང་ཚོ་བིར་མཐུ་སྟོབས་ཡ། ཁོས་དྲི་བ་རུ་དྲིས་ཡིན་ཤི་ར། ཁོས་ཚང་མ་ལན་གྱི་ཁོ་ང་སྟོན་གྱི་འདུག་ཡ། ཁོ་ང་ཚོ་ང་འདི་ས་ད་ཡོད་ཡིན་ནོ། ལ་ཡི་འདུག་གས། ཡ་ཡ་དེ་རིང་མཁན་པོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁོ་རང་གི་དུས་ཚོད་སྟོན་བ་དེ་ལ་ར། Subscriber གང་ཚ་ད་དེ་ཡང་body building ག་ལ་ད། འོ་དེ་ཁོ་རང་རང་top རེད་ལས་ང་ཚོ་བོད་པ་ནང་ལོགས་ནས། འོ་དེ་ལ་ཡ་ནི་མཁན་པོ་ལ་ཐུགས་རྗེ་ཆེ། Thank you so much ལ་ཡ་འདི་ཆོ། དཔེ་ཁ་ལོ་རེ་detail ག་ལ་སྐར་མ་50་འགྲོ། ལོ་ལོ་ཅིག་ལྟ་ཡ་ཆོ་ཨ། དོ་སྣང་ཡོད་མཁན་དེ་ཚོ་ལྟ་གི་རེད་ད། ར་ཡ་གཟུགས་པོ་དོ་སྣང་ཡོད་མཁན་དེ་ཚོ་དེ་ག་རང་རེད། ཡ་ཡ་དེ་ནི་ད་video དེ་དེ་ག་རང་མཚམས་བཞག་ར། དེ་ད་rest བྱས་རེད། ཐང་གོ་ར་ཆེ་དེ་རེད་ར། ཡ་ཡ་དེ་ནི་མཁན་པོ་རྗེ་བཙུན་འཕགས་མ་སྒྲོལ་མ་ཅོག་དེ་ནི། ཨ་མ་ལ་ཨ་མ་ལ་རྗེ་བཙུན་འཕགས་མ་སྒྲོལ་མ་ཅོག་རེད། Sign out. Sign out. Sign out. མཁན་པོ་མཁན་པོ་དག་པ་འདིར་ངེད་ཀྱི་ཅི་GoPro ག་དུས་ཁྱེར་ལེ་འདིར། Welcome to my channel. Welcome to my channel. ཡ་ལམ་སང་sign out.